ལས་རིམ་མུ་མཐུད་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལས་ཁུངས་གོང་རིམ་གྱི་སྔོན་རྩིས་ཀྱི་ཐོག་ལ་བགྲོ་གླེང་དང་གཏན་འབེབས་ཕེབས་བསྡད་ཡོད། ད་ལྟ་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་ཐོག་ལ་ལས་དོན་བྱེད་ཕྱོགས་དང་འབྲེལ་བའི་བགྲོ་གླེང་ཕེབས་བསྡད་ཡོད། སྤྱི་འཐུས་ཚེ་རིང་ལྷ་མོ་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་ཨ་ནི་སྔོན་རྩིས་དང་འབྲེལ་ནས་ད་ལྟ་དམིགས་བསལ་གྱི་སྔོན་རྩིས་ངའི་དོན་རྩིས་འགོ་བརྒྱད་པ་ཆབ་སྲིད་བཙོན་ཟུར་རྣམ་པ་ངག་ཐོག་ནས་སོ་སོའི་ལོ་རྒྱུས་སྙན་ལན་ལ་ཡང་དེའི་སྒང་ལ་ཅིག་ཞུ་ན་བསམ་སོང་། ཨ་ནི་སོ་སོ་ངོས་ནས་ན་དེ་དངོས་གནས་དྲང་གནས་དཔེ་ཡག་པོ་མཐོང་གི་འདུག་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་མུ་མཐུད་དེ་ད་ལྟ་ང་ཚོ་ཆབ་སྲིད་བཙོན་ཟུར་གཅིག་པུ་མ་ཡིན་པ་ཆབ་སྲིད་འབྲེལ་ཆགས་འབྲེལ་ཡོད་དེ་མ་ཡིན་པའི་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་པ་རྒན་པ་མ་ཡིན་པ་གཞོན་སྐྱེས་དེ་ཚོ་ཚང་མ་གི་ལོ་རྒྱུས་ཅིག་ཕྱོགས་སྒྲིག་ཅིག་བྱེད་ཐུབ་ན་ད་ལོ་རྒྱུས་མ་རེད། ད་ང་ཚོ་ཡིན་ན་བཙན་བྱོལ་ནང་ཡོང་ནས་མི་ཚོ་མི་རེ་རེ་ལ་སོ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 ་ལ་སྒྲུང་ཅིག་ཡོད་རེད། སྒྲུང་སོ་སོའི་རྒྱབ་ལོགས་ལ་ང་རང་ཚོ་རྒྱ་ནག་གིས་བོད་པ་ལ་གཉའ་གནོན་བཏང་ཡ་གདུག་རྩུབ་བཏང་ཡ་གི་དེ་འདྲའི་གི་ཡ་ང་བའི་གི་གནས་ཚུལ་ཞིག་ཡོད་དེ་ཡོད་རེད། དེ་ཚོ་ཚང་མ་ང་རང་ཚོས་ཕྱོགས་སྒྲིག་ཅིག་བྱས་དེབ་ཕྲེང་གི་རྣམ་པའི་སྒང་ནས་སྟོན་ཐུབ་པ་ཡིན་ན། དེ་ང་ཚོའི་བོད་ཀྱི་གནས་སྟངས་རྒྱལ་སྤྱིའི་སྒང་ལ་མ་འོངས་པ་ཞུ་གཏུག་བྱེད་དགོས་པ་ཡིན་ན་དེ་ང་རང་ཚོ་དཔང་རྟགས་ཡག་པོ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་དེ་མ་ཡིན་པའི་ང་ཚོའི་ཉེ་རབས་ཀྱི་ལོ་རྒྱུས་ནང་གི་ཡང་དཔེ་བཞག་ཡིན་ན་དེ་ལོ་རྒྱུས་ཀྱི་ཡིག་ཆ་གལ་ཆེན་པོ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་ད་དཔེ་བཞག་ན་ང་རང་ཚོའི་ངས་ད་ལྟ་དེ་ཞུ་ཡ་ནང་བཞིན་གྱི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་མ་ཡིན་པའི་བོད་པའི་སྤྱི་ཚོགས་ནང་གི་ལྷག་པར་དུ་ད་ལྟ་གཞོན་སྐྱེས་གསར་འབྱོར་མང་པོ་ཞིག་སླེབས་ཏེ་ཁོ་རང་ཚོའི་ལོ་རྒྱུས་དེ་མི་ལ་ཅིག་སེམས་འགུལ་ཐེབས་པ་དང་ཚོར་བ་ཤུགས་ཆེན་པོ་སྐྱེ་ཐུབ་པ་དེ་དཔེ་མི་སྲིད་མང་པོ་ཡོང་གི་འདུག་ད་དཔེ་བཞག་ན་ཉེ་ཆར་ང་ཚོ་གསུམ་བཅུའི་དུས་དྲན་ནང་ཨོ་སི་ཁྲི་ལི་ཡ་ནས་ཕེབས་པའི་རྒྱ་རིགས་ཀྱི་གསར་འགོད་པ་དང་སྒྱུ་རྩལ་པ་གཉིས་ཅིག་ཕེབས་སོང་ང་། ཁོ་རང་ཚོ་མཉམ་པོ་བཀའ་མོལ་གནང་ཡོང་དུས་ཁོ་ཚོས་ག་རེ་གསུང་གི་འདུག་ལབ་ན། ཉེ་ཆར་བོད་པ་ཁ་ཤས་བོད་པ་གཞོན་སྐྱེས་ཁ་ཤས་ཐུག་སོང་། ཁོ་རང་ཚོའི་ལོ་རྒྱུས་ཅིག་བཤད་ཡོང་དུས་དངོས་གནས་དྲང་གནས་རྒྱ་ནག་གཞུང་གིས་བོད་པ་ལ་དེ་འདྲའི་གི་གདུག་རྩུབ་བཏང་བཞག་དེ་ཁོ་ཚོ་ཧང་སངས་སོང་། ཁོ་རང་ཚོ་དེ་ལ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་དེ་མ་གཞི་མིག་ཆུ་འཐོར་གྱི་འདུག་ད་ག་ནང་བཞིན་གྱི་ཉེ་སྔོན་ལོ་གཉིས་གསུམ་ཞིག་གི་ནང་ང་དང་ཆ་རོགས་སྤྱི་འཐུས་ང་གཉིས་གུ་ཇི་རཱ་ཏི་དང་ང་ཚོ་དེ་ཕྱོགས་བསྐྱོད་ལ་ཕེབས་ཏེ་ཞུ་གཏུག་ག་འགྲོ་བའི་སྐབས་སུ་ཨ་ནི་རྒྱ་གར་གྱི་སློབ་གྲྭ་ཡིན་ན་རེད། རྒྱ་གར་མི་དེ་ཚོ་ལ་ང་རང་ཚོའི་བོད་ནང་གི་གནས་སྟངས་ཁོ་རང་ཚོ་ངོ་སྤྲོད་བྱེད་པའི་སྐབས་སུ་སོ་སོའི་རང་ཉིད་ཀྱི་ལོ་རྒྱུས་དང་འབྲེལ་ནས་ཕར་ཅིག་ཁོ་ཚོ་ཅིག་ངོ་སྤྲོད་ཡག་པོ་ཞིག་བྱས་ཡིན་ན་ཕར་ཕྱོགས་པའི་བློ་ལ་དཔེ་དེ་ཨ་ནི་ག་རེ་ཟེར་དགོས་ན་ཁོ་ཚོ་ལ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ཁོ་རང་ཚོས་དེ་གོ་བ་ཅིག་ག་རེ་ཟེར་དགོས་རེད་གོ། ཨ་ནི་ཆབ་སྲིད་ཀྱི་སྐད་ཆ་རྐྱང་རྐྱང་ཞིག་ལབ་བསྡད་ན་དེ་མགོ་མ་ཚོས་པ་ཅིག་དེ་ཅིག་རྡོག་རྡོག་ཞིག་སྒང་ནས་ཤུགས་ཆེན་པོ་ཞིག་རྒྱ་ཆེན་པོ་ཞིག་བཤད་བསྡད་ན་ཨ་ནི་དེ་རྒྱུན་ལྡན་གྱི་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་མཐོང་ན་ཡང་མ་ཟེར་བ་ཞིག་ཨ་ནི་སྤྱིར་བཏང་གི་ཞིབ་ཕྲ་གི་གནས་ཚང་ཨ་ནི་མི་སྒེར་གྱི་སོ་སོ་གི་ལོ་རྒྱུས་དང་འབྲེལ་ནས་བཤད་ཡིན་ན་དངོས་གནས་ཁོ་ཚོ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་དེ་གི་ནུས་པ་ཡང་ཐོན་གྱི་འདུག་དེ་གི་དེ་ཡིན་འདུག་དེ་དངོས་གནས་དྲང་གནས་ཀྱི་རྩ་ཆེན་པོ་ཞིག་ཡིན་འདུག་ངས་དེ་ནི་ད་ལྟ་ཨ་ནི་བདེ་སྲུང་གི་དེ་ལས་འཆར་དེ་ཁུར་ཡོང་དུས་དངོས་གནས་དྲང་གནས་གལ་ཆེན་པོ་རེད་བསམ་གྱི་འདུག་ན་ནིང་སྤྱི་ཟླ་9་པ་ནང་ན་བདེ་སྲུང་བཀའ་བློན་གྱི་ཨ་ནི་དྲི་བ་ལན་འདེབས་ཀྱི་སྐབས་སུ་ཡང་ད་ལྟའི་ཆ་ལ་ཆབ་སྲིད་བཙོན་ཟུར་32་ཀྱི་བརྙན་དེ་ལེན་བཞག་ཡོད་ལབ་ཀྱི་འདུག་ད་ལྟ་ཆབ་སྲིད་བཙོན་ཟུར་32་འདི་ན་དཔེ་དེ་བརྒྱ་ཆ་གི་ནང་དུ་བསྡུར་ན་དེ་ཉུང་ཉུང་ཡིན་རྒྱུ་རེད། མ་འོངས་པ་དེ་ལས་མང་ང་། དེ་ཆབ་སྲིད་བཙོན་ཟུར་གཅིག་པོ་མ་ཡིན་པ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་གང་མང་མང་ཞིག་ལེན་ཐུབ་པ་ཡིན་ན། དངོས་གནས་དྲང་གནས་ང་རང་ཚོ་བོད་ཀྱི་ལོ་རྒྱུས་ཀྱི་སྟོང་ཆ་ཅིག་ཡང་དེ་བསྐང་ཐུབ་ཀྱི་རེད་བསམ་གྱི་ཡོད། དེ་ཡིན་དུས་ཡིན་གཅིག་མིན་གཅིག་ད་ལྟ་འབོད་སྐུལ་ཞུ་ཡ་ལ་མུ་མཐུད་དེ་དེ་གནང་དགོས་ཡ་དེ་གནང་རྒྱུ་དེ་གལ་ཆེན་པོ་ཡིན་པ་དེ་ཞུ་གི་ཡོད། གཅིག་བྱས། གཉིས་ནས་ད་ང་ཚོས་ཨོ་སི་ཁྲུ་ལི་ཡ་ལ་ནི་གཞིས་སྤོ་གི་དེའི་སྐོར་ནས་ཨ་ནི་ཅིག་དྲི་བ་ཅིག་ཞུ་ཡ་དང་ཨ་ནི་མཐོང་ཚུལ་ཅིག་ཞུ་ཡ་ཡོད། དྲི་བ་དེ་དེ་ཡིན། ད་ན་ནིང་ང་ཚོ་ཨོ་སི་ཁྲུ་ལི་ཡ་གི་ལ་མི་བརྒྱ་གི་རྒྱན་གྱི་ནང་ཐོབ་བཞག་ནས་གི་ཨ་མ་ཁེར་རྐྱང་གི་ཁྱིམ་ཚང་གཉིས་ཤིག་གི་ཨ་ནི་ཁོ་གཉིས་གཉིས་དེ་ད་ཡིག་ཆ་མ་འགྲིག་གི་ཅིག་སྐྱོན་གྱིས་ད་ལྟ་ཕལ་ཆེར་ཕེབས་ཐུབ་ས་མ་རེད། ད་ལྟ་དེ་གནས་ཚུལ་ཅིག་ག་འདྲ་ཅིག་བྱུང་ཡོད་མེད་འོ་དེ་ཅིག་ལན་གནང་རོགས་གནང་ཞུ་ཡ་དང་ཆབས་ཅིག་ད་ཁོ་ཚོ་གི་ཡིག་ཆ་མ་འགྲིག་པ་དེ་ག་རེ་རེད་ཟེར་ན་ཨོ་སི་ཁྲུ་ལི་ཡ་གཞུང་གིས་ཁོ་ཚོ་ལ་ད་ཨིན་ཊར་བིའུ་བྱེད་དུས་དཔལ་ལྡན་ཚོགས་གཙོ་མཆོག་དེའི་སྐབས་སུ་ད་པཱ་ལགས་ཀྱིས་སྤུ་གུ་ཁྲིད་ཆོག་ཡ་གི་ཆོག་མཆན་གྱི་ཡིག་ཆ་དེ་དགོས་ཀྱི་ཡོད་ས་རེད། ད་ཨོ་སི་ཁྲུ་ལི་ཡ་གཞུང་གིས་ཆ་རྐྱེན་དེ་སྟོན་དགོས་ཡ་དེ་ཁག་ཡོད་མ་རེད། ཁོ་རང་ཚོ་འདྲ་བོ་ཡིན་ན་ཕ་ཨ་མ་དང་ཁྱོ་ག་སྐྱེ་དམན་ཁ་ཁ་ཅིག་བཞག་ཡིན་ན་སྤུ་གུ་ལོ་18་སླེབས་ཡ་བར་དུ་པཱ་ལགས་ཀྱིས་སྤུ་གུ་ལ་ལྟ་སྐྱོང་བྱེད་དགོས་ཡ་དང་གསོ་དགོས་ཡ་དང་དེ་གསོ་དགོས་ཡ་གི་དངུལ་སྤྲད་དགོས་ཡ་དེ་ཁོ་ཚོ་ཁྲིམས་ཀྱི་སྒང་ནས་ཁོ་རང་ཚོ་དེ་དབང་ཆ་དེ་ཡོད་རེད། འོ་ཐོབ་དེ་ཡིན་དུས་ འགན་དེ་ཡོད་རེད། དེ་ཡིན་དུས་ཨ་ནི་སྤུ་གུ་དེ་ག་བ་ཞིག་འགྲོ་དགོས་ཡོད་མེད་དེ་པཱ་ལགས་དེ་ཁོ་རང་ལ་དེ་ཐག་གཅོད་བྱེད་ཡ་དབང་ཆ་ཡོད་རེད། ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ལ་དེ་མེད་བ། ད་ལྟའི་ཆར་ང་རང་ཚོ་ལྷག་པར་དུ་ང་ཚོ་བཙན་བྱོལ་བ་ཞིག་ལ་མཚོན་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ཡོང་དུས་ཆང་ས་རྒྱབ་ཡ་གི་ཡིག་ཆ་ཡོད་མ་རེད། ཁྱོ་ག་དང་ད་བུ་མོ་ང་རང་ཚོའི་ཉེ་འཁོར་ཡིན་ན་མང་པོ་ཞིག་སུག་ད། ཁྱོ་ག་སྐྱེ་དམན་ཁ་ཁ་བྱས་ན་མང་ཆེ་ཤོས་སྤུ་གུ་ཚང་མ་ཨ་མ་དེ་ཚོས་ལྟ་བསྡད་ཡོད་རེད། ཁ་ཤས་ཁ་ཁ་ཡང་བྱས་ཡོད་མ་རེད་ད། སྤུ་གུ་གཅིག་ནས་ལོ་2-3་ཞིག་ནས་ཕར་ལ་པཱ་ལགས་ཀྱི་སྤུ་གུ་གཡུགས་ནས་ཕར་སྤོ་ལགས་ལོག་ན་ག་ལོག་ན་སྤུ་པཱ་ལགས་གར་སོང་ཆ་མེད་ཆགས་བསྡད་ཡོད་རེད། དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། དེ་དཀའ་ངལ་དེ་ང་ཚོ་བོད་པ་ལ་དམིགས་སུ་བཀར་ནས་ཁོ་གཞན་དང་མ་འདྲ་བ་གི་དཀའ་ངལ་ཞིག་རེད་འདུག་བ། དེ་ཡིན་དུས་དེ་གནས་སྟངས་དེ་ང་ཚོ་བདེ་སྲུང་ཡིན་ན་རེད། འབྲེལ་ཡོད་ལས་བྱེད་སུ་དང་སུ་ཡིན་ན་ཨོ་སི་ཀྲི་ལི་ཡ་གཞུང་ལ་དེ་ངེས་པར་དུ་གསལ་བོ་ཅིག་ཤེས་དགོས་འདུག་བསམ་གྱི་འདུག་དེ་དང་ཆབས་ཅིག་སྤྱིར་བཏང་གི་དེའི་གནས་ཚུལ་དེ་ངས་བདེ་སྲུང་བཀའ་བློན་ལ་ཟུར་དུ་བཅར་ནས་ཞུ་དགོས་བསམ་སོང་། ད་ཡིན་ན་ཡང་ད་དེང་སང་དེ་རིང་གྲོས་ཚོགས་ཀྱི་ར་བ་དེ་སྒང་ནས་ཨ་ནི་དེ་ཞུ་དགོས་ཡ་གཙོ་བོ་དེ་མ་འོངས་པ་ཡང་དེ་འདྲ་ཞིག་ཡོང་སྲིད་ཀྱི་རེད་བ། དེ་ཡིན་དུས་དེ་དོ་བདག་ཡིན་ན་རེད། འབྲེལ་ཡོད་ལས་བྱེད་ཡིན་ན་རེད། ང་ཚོ་འབྲེལ་ཡོད་སྐུ་ངོ་བཀའ་བློན་ཡིན་ན་རེད། དེ་སྐོར་ལ་མ་འོངས་པ་ལམ་སྟོན་གནང་ཡ་དང་འབྲེལ་ཡོད་ཁོ་རང་ཡིན་ན་ཡང་ཡིག་ཆ་ག་རེ་ཡར་ཕུལ་དགོས་ཡོད་ན་དེ་ཚོ་དང་པོ་ནས་གསལ་བཤད་ཡག་པོ་ཞིག་བརྒྱབ་པ་ཡིན་ན་ང་རང་ཚོ་དཀའ་ངལ་དེ་མ་འཕྲད་ཡག་གི་ཨ་ནི་ཡོང་ཡག་གི་དེ་ཁོ་ཏན་ཏན་རེད་ཤག་གང་ཡིན་ཟེར་ན་ད་ལྟ་ང་ཚོས་ངས་ད་ལྟ་དེ་ཞུ་དགོས་རྒྱུ་མཚན་དེ་ཁོ་དཀའ་ངལ་འཕྲད་བསྡད་ཡ་ཞིག་གིས་ང་ལ་བཙལ་ནས་དེ་ཁོ་ལ་དཀའ་ངལ་དེ་འདྲ་དེ་འདྲ་འཕྲད་ཀྱི་འདུག་དེ་ཚོ་ཞིབ་འཇུག་བྱས་ཏེ་དང་པོ་གི་ཡིག་ཆ་ཡར་ཕུལ་ཡ་དང་། ཨ་ནི་དེ་ཚོ་གང་མགོ་མ་ཚོས་དཀའ་ངལ་ཁོ་ཚོ་གི་དཀའ་ངལ་ཞིག་འཕྲད་ནས་ཨ་ནི་དེ་འདྲ་ཞིག་ལྷག་བསྡད་ཤག་དེ་ཡིན་དུས་ངེས་པར་དུ་ཨ་ནི་དེ་འདྲའི་གི་ཁེར་རྐྱང་གི་ཨ་མ་དེ་ཚོ་ཁོ་རང་ཚོའི་ངོས་ནས་སྤུ་གུ་ལོ་2-3་ཡིན་དུས་སྐབས་འདི་ཞེ་པོ་བརྒྱབ་ནས་སྤུ་གུ་བསུ་ནས་ཡར་ཡོང་རེད། ད་མཐའ་མ་ཨ་ནི་དངོས་གནས་བྱས་ན་ང་ཚོས་ད་དེ་ལབ་ན་ཡང་གཅིག་བྱས་ན་ང་ཚོ་ཁྱོ་ག་དེ་ཚོ་ཕོག་འགྲོ་གི་ཡོད་རེད། མི་ཚེ་ང་ཚོ་བོད་པའི་སྤྱི་ཚོགས་ནང་དེ་ནི་མང་པོ་ཡོད་རེད། ད་ཁྱོ་ག་དེ་ཚོ་སྤུ་གུ་གསོ་ཡག་གི་ལས་ཀ་གཅིག་པོ་མ་ཤེས། སྤུ་གུ་གསོ་ནི་དེ་འདྲའི་དངོས་གནས་དྲང་གནས་ཨ་ནི་དཔེ་ཉོ་ཡག་རེད་གོ། དེ་དངོས་གནས་ཚུལ་རེད། དེ་ང་ཚོ་ངོ་ཚ་དགོས་ཡ་དང་དེ་འདྲའི་ག་གེ་ཡོད་མ་རེད། དེ་ནི་ཨ་མ་དེ་ཚོ་དཀའ་ལས་དེ་འདྲའི་བརྒྱབ་ནས་སྤུ་གུ་གསོ་སྐྱོང་བྱས་མྱངས་ཀྱི་ཁོ་རང་ཁེར་རྐྱང་བྱས་ནས་དཀའ་ལས་བརྒྱབ་ནས་ཡོང་རེད། ད་མཐའ་མ་སྤུ་གུ་ཆེན་པོ་ཆགས་དུས་སྤུ་གུ་ཡར་མར་འགྲོ་ཡ་སྒང་ལ་དེ་པཱ་ལགས་ཀྱིས་ད་དུང་དེ་རོགས་པ་ཞིག་མ་གཏོང་ན་སྤུ་གུ་ལ་ཕ་མ་ཨ་མ་ཁེར་རྐྱང་ལ་དཀའ་ངལ་འཕྲད་ཡ་ནང་བཞིན་སྤུ་གུ་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། དེ་ཡིན་དུས་དེ་སྒང་ལ་ངེས་པར་དུ་དོ་སྣང་གནང་དགོས་འདུག་བསམ་གྱི་འདུག་ཐུགས་རྗེ་ཆེ། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་རྒྱུན་འབྲེལ་དང་འབྲེལ་བའི་ཐོག་ནས་ནི་ལས་དོན་བྱེད་ཕྱོགས་ཐོག་ལ་བསམ་ཚུལ་ཟེར་ན་རེད། ཨ་ནི་དེ་འདྲ་མདོར་བསྡུས་ཤིག་ཞུ་ཆོག་པ་ཅིག་ཐོག་མ་དེ་བདེ་སྲུང་ལས་ཁུངས་ཀྱི་ལས་ཁུངས་ཀྱི་ད་ངོ་བོ་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་ཕྱི་ནང་གསང་གསུམ་གྱི་ད་སྐུ་ཕྱྭ་གི་ཐོག་ལ་ནི་ད་ལྟ་བར་དུ་ལས་ཀྱི་སྣེ་མོ་བ་ཡོངས་ཀྱི་ངོས་ནས་སྐུ་ལས་དང་ཐུགས་སྣང་ད་ག་ནང་བཞིན་གྱི་སྐུ་ལས་བསྐྱོན་ཡོད་རེད། ཨ་ནི་ང་རང་ཚོ་བོད་པ་སྤྱི་ཡོངས་ཀྱི་ཐོག་ནས་ཡིན་ན་ཨ་ནི་ཅིག་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་དུས་གསོལ་བ་སྨོན་ལམ་ཅིག་ཚུན་ཆད་ནས་བཏབ་བྱས་འདུག་ཟེར། ད་ལྟ་བར་དུ་ང་རང་ཚོ་སྐུ་ལས་ནི་རྐྱེན་གྱིས་ཅིག་གནས་ཚུལ་དེ་འདྲ་མ་བྱུང་བྱས་བྱས་ད་ལྟ་ཡག་པོ་ཞེ་དྲག་ཅིག་གི་ཐོག་ནས་འགྲོ་ཐུབ་པ་དེ་ལ་ཨ་ནི་ལས་ཀྱི་སྣེ་མོ་བ་ཚང་མ་གིས་ཚང་མ་ལོ་ལ་ཨ་ནི་ཅིག་རྗེས་སུ་ཡི་རང་ཞུ་ཡ་ཡིན། ཨ་ནི་ད་ཅིག་གོང་ལ་ཨ་ནི་སྐུ་མདུན་གྱི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་ད་གྲོས་ཚོགས་ནམ་ཚོགས་ལ་ང་ཚོ་དེ་བཀའ་མོལ་ཡོང་གི་ཡོད་རེད། ད་དེ་ང་ཚོ་གཙོ་བོ་བཟུང་བའི་ཐོག་ནས་ཨ་ནི་མ་འོངས་པ་གི་གནང་ཕྱོགས་དེ་ཚོ་ཡིན་པ་ཡིན་ན་ད་ག་དུས་ཅིག་དུས་རབས་ཀྱི་འཕོ་འགྱུར་དང་མཐུན་པའི་ཐོག་ནས་ཨ་ནི་ཅིག་རིམ་པས་འཕོ་འགྱུར་དང་ད་གོ་རབས་དུས་རབས་དང་མཐུན་པའི་ཐོག་ནས་ད་གོམ་སྟབས་སྤེལ་གྱི་ཐོག་ལས་ཨ་ནི་ཅིག་བདེ་སྲུང་ལས་ཁུངས་ཀྱི་ནང་ལོགས་ལ་ཕྱག་ལས་གནང་མཁན་གྱི་ལས་ཀྱི་སྣེ་མོ་བ་རྣམས་ཀྱིས་ནས་ཨ་ནི་ཅིག་བློ་རིག་པ་ཨ་ནི་དེ་འདྲ་མུ་མཐུད་ནས་འགྲིམ་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། དེ་ནས་ད་བསམ་ཚུལ་ཟེར་ན་རེད། ཅིག་གྲོས་བསྡུར་གྱི་ཚུལ་དུ་ད་ཅིག་ཞུ་ཡས་ལ། ཨ་ནི་ད་ཆབ་སྲིད་བཙོན་ཟུར་ཚོ་གིས་ཉེ་ཆར་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ། ཨ་ནི་དེའི་སྐབས་སུ་དངོས་གནས་ཀྱི་ཆབ་སྲིད་བཙོན་ཟུར་ཚོ་གིས་སོ་སོའི་གི་ད་ཅིག་བློ་གཏད་བསམ་པ་ག་འདྲ་ཅིག་བརྩོན་གྱི་ཡོད་མེད་ཀྱི་ཐོག་ལ་ཨ་ནི་ཡི་གེ་འདུག་བྱས་སྒྲོག་སྦྱང་གནང་ཡ་དང་དེ་འདྲའི་བརྩོན་པའི་ཐོག་ནས་དཔེ་མི་སྲིད་པའི་དངོས་གནས་སེམས་འགུལ་ཐེབས་པ་དེ་འདྲ་བྱུང་སོང་། ཨ་ནི་ད་ག་ནང་བཞིན་ཇི་ལྟར་ཨ་ནི་བོད་ཀྱི་ད་ཉེ་རབས་རྒྱ་ནག་གི་སྲིད་བྱུས་དང་འབྲེལ་བའི་ཐོག་ནས་བོད་ཀྱི་སྐད་ཡིག་ མེད་པ་བཟོ་ཡས་ཀྱི་ད་ཆབ་སྲིད་ཀྱི་རང་བཞིན་གྱི་ལས་འགུལ་རྒྱ་ནག་ལ་ལག་བསྟར་བྱས་པ་དང་འབྲེལ་བའི་ཐོག་ནས་ཨ་ནི་སྐུ་མདུན་གྱི་བཀའ་སློབ་ལམ་སྟོན་ཞུས་པ་ནང་བཞིན་དུ་བྱས་གསུང་འཕྲིན་ཕེབས་པ་རེད། དེ་བོད་མི་ཡིན་མདོག་ཕྱོགས་ཀྱི་ངོས་ནས་ངེས་པར་དུ་ཐེངས་གཅིག་ཀློག་བྱས། དེ་ནང་ལོགས་ལ་ཨ་ནི་བཀའ་ག་རེ་ཕེབས་འདུག་ཨ་ནི་སྐུ་ལྕག་ག་རེ་གནང་གི་འདུག་བོད་ཀྱི་ཆོས་སྐད་དང་ཆོས་དང་རིག་གཞུང་ངོ་བོ་བཅས་པ་སྲུང་སྐྱོབ་ཐད་ལ་བོད་ཀྱི་སྐད་ཡིག་དེ་གལ་ཆེན་པོ་ག་ཚོད་ཡིན་མིན་གྱི་ཕེབས་ཡ་རེད། དེའི་ཐོག་ལ་མི་མང་ངོས་ནས་ཐུགས་སྣང་གནང་གལ་ཏེ། རྒན་བཤད་ཉན་ནས་རྒན་པས་ཀྱི་བཤད། གཞོན་པ་གི་ཉན་བྱས་ནི་སྐད་ཡིག་སྲུང་སྐྱོབ་བྱེད་དགོས་རེད་ཟེར་གསུངས་འདུག་དེ་ཡིན་ཙང་ནི་བོད་ཀྱི་སྐད་ཡིག་གི་སྦྱོང་སྤྱོད་འཕེལ་གསུམ་གྱི་ཐོག་ལ་གང་ལྟར་ང་ཚོ་མུ་མཐུད་ནས་ཤུགས་རྐྱེན་གལ་ཏེ་གནད་འགག་དང་གལ་ཆེན་པོ་རེད་ཤག་དེ་ནས་ནི་དེ་དང་འབྲེལ་བའི་ཐོག་ནས་དེ་འདྲ་ཆབ་སྲིད་བཙོན་ཟུར་ཚོ་གི་ཨ་ནི་མི་ཚེ་གི་ལོ་རྒྱུས་བརྙན་ལེན་གྱི་ཐོག་ལ་ལས་འགུལ་ཅིག་ཏུ་བྱས་རྩིས་ཁང་བརྒྱད་པ་དེ་ལ་ཕེབས་ཤག་དེ་རྗེས་སུ་ཡི་རང་ཞུ་གི་ཡོད། གང་ཡིན་ཞུ་བ་ཡིན་ན་ང་རང་ཚོ་མི་གཅིག་གི་མི་ཚེ་ལ་ཆ་འཛིན་པ་ནི་ལོ་100་ཟིན་མ་ཟིན་གྱི་གནས་ཚུལ་རེད། ཡིན་ན་རྒྱལ་ཁབ་དང་མི་རིགས་གཅིག་གི་དྲན་པ་དེ་མི་རབས་ནས་མི་རབས་དུ་གནས་དགོས་ཡ་ལ་ང་ཚོ་མི་ཐོག་རེ་རེ་གི་དྲན་པ་དེ་མི་ཐོག་རེ་རེ་གི་བདག་བཟུང་བྱེད་ཡ་དང་བདག་ཉར་བྱེད་ཡ་དེ་ཆགས་ཀྱི་ཡོད་དུས་ཙམ་པ། དེ་འདྲ་ང་ཚོ་ཆབ་སྲིད་བཙོན་ཟུར་ཚོ་གི་འདས་པའི་གི་ཨ་ནི་སོ་སོའི་མི་ཚེ་ནང་ལོགས་ལ་བོད་བསྟན་པ་ཆབ་སྲིད་དོན་དུ་སྐུ་ལས་ག་འདྲ་བསྐྱོན་པའི་གི་དྲན་པ་དེ་ཨ་ནི་ཅིག་བཙོན་ཟུར་གང་ཟག་སོ་སོ་འཇིག་རྟེན་འདི་ནས་ཨ་ནི་སོ་སོའི་གི་ལུས་དེ་བཞག་པ་དང་མཉམ་དུ་ཨ་ནི་འདི་གི་དྲན་པ་དེ་ཨ་ནི་བརླག་ཕྱིན་པ་ནི་ཕངས་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་དེ། མུ་མཐུད་ནས་ད་དྲན་པ་ཉར་ཚགས་བྱེད་ཡ་ལ་དེང་དུས་ཀྱི་འཕྲུལ་ཆས་དང་དེ་འདྲའི་གི་ལས་འགུལ་སྤེལ་བ་དེ་རྗེས་སུ་ཡི་རང་དང་། ཨ་ནི་ལས་འགུལ་དེ་མུ་མཐུད་ནས་མ་ལམ་རྒྱུན་མཐུད་ནས་ཨ་ནི་མཐར་འཁྱོངས་བ་ཡོང་བ་ཅིག་གནང་རོགས་གནང་ཞུ་གི་ཡོད། དེ་ནས་གཉིས་པ་དེ་ད་དེ་འདྲ་དུས་རབས་21་གི་འགོ་སྟོད་རེད་དེ། ཡིན་ན་དུས་རབས་21་གི་འབྱུང་འགྱུར་དེ་ད་བཅོས་མའི་རིག་རྩལ་གྱི་ཁ་ཕྱོགས་སུ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་དུས་ཙམ་པ། ད་སྔས་མ་དེ་ཅིག་གལ་པོ་ཆེ་ལ་ནན་ཏན་བྱས་ནས་ཞུ་ཡ་ལ་ད་ཉེ་ཆར་ཡིག་སྒམ་གསར་པ་བཟོ་ཡ་དང་ལས་ཤོག་ཐོག་ལ་ཡིག་སྒམ་གསར་པ་བཟོ་ཡ་བྱས་ཏེ་གོང་ལ་སྤྱི་འཐུས་སྐུ་ཡོད་སྤྱི་འཐུས་ཁ་ཤས་ཀྱིས་གསུངས་སོང་། དེ་ནང་བཞིན་གྱི་ད་དེ་ཡིག་ཆ་རེད། ཡིག་ཆ་ཤོག་དཀར་པོའི་ཐོག་ལ་ཡི་གེ་ནག་པོ་བྲིས་ནས་སྤེལ་རེད་བ། ད་འབྱུང་འགྱུར་ནང་ལོགས་ལ་པར་རེད། བརྙན་རེད། དེ་ཚོ་དོན་ཡིན་པ་ངེས་པ་རེད། བྱས་ཙང་འདི་ཡིན་ཙང་ད་དེ་འདིའི་ཆ་ལ་དཔེ་བྱས་ན། བཅོས་མའི་རིག་རྩལ་དང་ཨ་ནི་སྤྱི་ཚོགས་ཀྱི་བདེ་འཇགས་ཀྱི་གནས་ཚུལ་དེ་བཤད་ཡོང་དུས་ཙམ་པ། ཨ་ནི་དེའི་ནང་ལོགས་ལ་དཔེ་བྱས་ན་དེ་འདྲ་བར་དུ་ང་ཚོ་གིས་ཁོ་ལ་ཐད་ཀར་གདོང་ལེན་བྱས་བསྡད་ཀྱི་ཡོད་རེད་བ། ཡིན་ན་ད་ཐད་ཀར་གདོང་ལེན་བྱས་ལྷག་ནས་བཅོས་མའི་རིག་རྩལ་བེད་སྤྱོད་བཏང་ནས་མ་འོངས་སྔོན་འགོག་གི་ཐུབ་ཡས་ཡོད་རེད། དཔེ་བྱས་ན་དཔལ་ལྡན་ཚོགས་གཙོ་མཆོག་དབྱིན་ཇིའི་ཐོག་ལ་ཞུས་པ་ཡིན་ན་རི་ཨེག་ཊིབ་མ་རེད། པི་རི་ཌིག་ཊིབ་དེ་ཤུགས་ཆེ་བ་ཡོང་གི་འདུག་བ། ད་AI་གི་ཐོག་ནས་བྱས་ཙང་འདི་ཡིན་ཙང་། འདིས་སྤྱི་ཚོགས་ཀྱི་ད་AI་གི་དུས་རབས་དེ་ལ་ལག་པ་མ་འཆང་ཀ་མེད་ཆགས་ཏེ། དེ་འདྲའི་གི་ཐོག་ལ་ནི་བདེ་སྲུང་ལས་ཁུངས་ཀྱི་ལས་སྣེ་མོ་ཚོའི་གི་ངོས་ནས་དེ་འདྲའི་གི་ཐོག་ལ་ད་བསམ་བློའི་གི་ནུས་ཚད་སློབ་སྦྱོང་ལ་སོགས་པ་དེ་ཚོ་གི་དམིགས་བསལ་གྱི་སྦྱོང་བརྡར་དང་མཐུན་འགྱུར་སྦྱར་བྱས་གང་ལྟར་ད་ཅེ་འཕྲུལ་ཆས་ཀྱི་ཨ་ནི་འཕེལ་ཚད་དེ་ཨ་ནི་ཉི་མ་ཉི་མ་ལ་ཨ་ནི་བསྐྱར་བཅོས་བྱས་བྱས་འགྲོ་དུས་ཙམ་པ་དེ་ནང་བཞིན་གྱི་ང་ཚོ་གི་མི་ཚོས་ཀྱི་ཨ་ནི་བསམ་བློ་ཡིན་ན་བསྐྱར་བཅོས་དང་དེ་འདྲའི་ཐོག་ལ་བཟོ་དགོས་འགྲོ་དགོས་དེ་གནད་འགག་རེད་ཤག་དེ་སོང་ཙང་ནི་དེ་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་རྫུན་མ་བཟོས་པ་ནང་བཞིན་གྱི་བཟོ་མཁན་གྱི་ཉེས་པ་ཡོད་པ་ནང་བཞིན་གནས་ཚུལ་རྫུན་མ་དེ་སྤེལ་མཁན་གྱི་ཉེས་པ་དེ་གཅིག་མཚུངས་ཡོད་ཙང་ང་ཚོ་དེ་འདྲ་གནས་ཚུལ་སྤེལ་བའི་སྐབས་སུ་གནས་ཚུལ་ཐོན་པའི་སྐབས་སུ་གནས་ཚུལ་སྤེལ་བའི་སྐབས་སུ་གནས་ཚུལ་དེ་དེ་འདྲ་རྫུན་མ་དེ་འགྲོ་གི་འདུག་དཔེ་ཉེན་ཁ་རེད་བསམ་ནས་ཡང་སྤེལ་གྱི་འདུག་བ། བྱས་ཙང་སྤེལ་དུས་ཙམ་པ་ཁོ་གནས་ཚུལ་ཉི་མ་དེ་ངས་ག་རེ་གནས་ཚུལ་རྫུན་མ་དེ་ཁྱབ་འགྲོ་ཡ་དེ་ཡང་ཧ་མ་གོ་བའི་བཟོ་འདྲ་ཡོང་གི་འདུག་དེ་ཡིན་ཙང་དེ་རེད། ད་ད་ནང་བཞིན་འདི་དང་འབྲེལ་བའི་ཐོག་ནས་ད་གསང་བའི་གི་དུས་ཚོད་རྫོགས་འགྲོ་འདུག་ཉེ་ཆར་མཇུག་བསྡོམས་ཞུ་ཆོག་པ་ཅིག་བཀའ་མོལ་གཅིག་གི་ཐོག་ནས་གསང་མྱུལ་དང་འབྲེལ་བའི་གི་ཐོག་ལས་ད་རྒྱ་མི་སླེབས་རེད། ད་ནང་བཞིན་གྱི་ད་གང་ཟག་སླེབས་ཀྱི་ཡོད་རེད། དེ་འདྲ་བར་དུ་ད་དུས་རབས་འདི་ལ་ག་རེ་སླེབས་ཀྱི་རེད་ན་འཕྲུལ་ཆས་སླེབས་ཡོང་གི་ཡོད་རེད། བྱས་ཙང་འདི་ལ་ང་ཚོ་གིས་ངེས་པར་དུ་ད་AI་གི་ཡོང་གི་ཡོད་རེད། བྱས་ཙང་AI་གི་གསང་བའི་གི་གསང་ཉུལ་བ་ཡོང་བའི་སྐབས་སུ་ང་ཚོ་གིས་ག་རེ་བྱེད་དགོས་རེད། བྱས་ཙང་འདི་ཡིན་ཙང་དེ་འདྲའི་ཐོག་ལས་དེ་འདྲ་ནས་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་དྲན་གྱི་འདུག་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ད་གིན་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་ཤག་གི་རྩ་འཛིན་ལམ་སྟོན་དེ་དང་དེ་ལག་བསྟར་བྱས་ནས་ཕན་མཁན་ག་ཚོད་འདུག་དེ་རང་རེད་མ་གཞན་པ་གིས་བཀའ་ལན་ཞུ་ཆོག་མི་ཆོག་བཀའ་མོལ་གང་ཡང་མི་འདུག་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ཨ་ནི་ སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་སྐུའི་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་རྒྱ་གར་དབུས་གཞུང་རེད། འབྲེལ་ཡོད་ཚང་མ་ལ་ད་ཅིག་ཚིགས་བཅད་གསུངས་པ་དེ་ཚོ་ཐུགས་རྗེ་ཆེ་ཟེར་བྱས་ནས་ཞུ་ཡ་ཡིན། དེ་ནས་ཨོ་སི་ཀྲེ་ལི་ཡ་ལ་ཨ་ནི་མི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཁོངས་ནས་བཏང་ཡ་དེ་ཨ་ནི་མང་རུ་ཡོང་ཐུབ་ཡ་སྒང་ལ་འབད་བརྩོན་བྱེད་དགོས་ཀྱི་འདུག་བྱས་ནས་བཀའ་གནང་སོང་། དེ་ད་ག་རང་ང་ཚོ་འབད་བརྩོན་ཞུ་དང་ཞུ་བཞིན་པ། ལྷག་པར་དུ་ཨ་ནི་ང་ཚོ་འབྲེལ་ཡོད་ཕ་གིའི་ཨོ་སི་ཀྲེ་ལི་ཡ་དོན་གཅོད་ལས་ཁུངས་རེད། ལྡི་ལི་དོན་གཅོད་ལས་ཁུངས་རེད། ང་ཚོ་ལས་ཁུངས་དེ་ནས་ཚང་མས་ཀྱི་ཧ་རུ་བ་རུ་བྱས་ནས་ཨ་ནི་མང་རུ་ཡོང་ཡ་ལ་འབད་བརྩོན་ཞུ་དང་ཞུ་བཞིན་པ་ཆགས་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་ད་ལྟ་བདེ་སྲུང་ལས་ཁུངས་ཀྱི་ཆབ་སྲིད་འབྲེལ་ཡོད་འབྲེལ་ཆགས་དེ་ག་དེ་ཞིབ་འཇུག་བྱས་པ་དང་ཞིབ་འཇུག་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་བཀའ་གནང་སོང་། སྤྱིར་བཏང་གྲོས་ཚོགས་ནང་ལ་བཀུར་འོས་སྤྱི་འཐུས་རྣམ་པ་གིས་མི་མང་གི་སྐུ་ཚབ་བྱས་ནས་ག་རེ་བཀའ་གནང་གི་ཡོད་པ་ཡིན་ན་དེ་ཚོ་ཐོག་ལ་སོ་སོ་ནས་ར་བ་འདིའི་ནང་ལ་སྤྱི་འཐུས་བྱས་ནས་བསྡད་ཡོང་མཁན་ཅིག་ཡིན་པ་རྒྱུ་མཚན་ལ་ཡང་བརྟེན་ནས་དཔེ་གལ་ཆེན་པོ་བརྩི་གི་ཡོད། ཡིན་ནའི་དེ་རིང་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་དོགས་པ་རྣམ་རྟོག་ཅིག་ཡོང་གི་འདུག་ཟེར་ནས་བཀའ་གནང་སོང་། གཅིག་དེ་གནས་སྟངས་གཅིག་པ་ཡིན་པ་བཅས་ལ། ཨ་ནི་གཉིས་གནས་སྟངས་གཅིག་པ་ཡིན་པ་བཅས་ལ་གཅིག་ངོ་ཤེས་བྱུང་། གཅིག་ངོ་ཤེས་མ་བྱུང་པ། དེ་100%གི་གནས་སྟངས་དེ་འདྲ་ཅིག་བྱུང་སོང་། ད་དེ་གཉིས་གཉིས་ལ་ཁྱད་པར་ཡོང་ཡ་དེ་ཨ་ནི་གཞན་དག་གང་ཡང་མི་འདུག་ད་ལྟ་དེ་ཁོངས་འདྲ་བོ་ཅིག་གི་ཁྱད་པར་ཡོད་པ་རྒྱུ་མཚན་བཏང་ནས་མེད་འགྲོ་གི། དེ་འདྲ་ཅིག་དང་། གཉིས་པ་དེ་ལ་འགན་ཐོན་ཚར་ནས་ཨ་ནི་ལོ་དྲུག་བདུན་འགྲོ་མ་ཐུབ་པའི་གི་གནས་སྟངས་བྱས་ནས་ལྷག་བཞག་རྒྱུ་ཅིག་ཨ་ནི་དེ་ཡང་ནམ་རྒྱུན་སྤྱི་ཚོགས་ནང་ལ་འགན་འཁྱེར་མཁན་ཡིན་མཁན་ཅིག་ཡིན་ཙང་། ཨ་ནི་ཡང་དེའི་ཐོག་ལ་གི་ཅིག་ཆེད་དུ་མངགས་ནས་མི་དེ་ལ་ཅིག་བཀག་ད་དེ་འདྲའི་ལྷག་པའི་གི་གནས་སྟངས་འདི་ལས་དོགས་སེམས་ཅིག་ཡོད་པའི་གི་རྣམ་པ་ཅིག་ཐོག་ནས་བཀའ་གནང་སོང་། འདི་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་དང་པོ་དེ་ལ་ཞིབ་འཇུག་གི་ལས་ཀ་འདི་ལས་ཀ་ནང་ནས་ཁྱོད་འདི་ར་འཕྲོད་ཀྱི་འདུག་ར་འཕྲོད་ཀྱི་མི་འདུག་ལབ་ནས་ཞུ་དགོས་ཡ་དེ་ལས་ཀ་ཁག་ཤོས་ཅིག་རེད་ཤག་དེ་ཡིན་ཙང་ང་ཚོས་ཁོ་ཆབ་སྲིད་བཙོན་ཟུར་རེད་མ་རེད། འབྲེལ་ཡོད་འབྲེལ་ཆགས་རེད་མ་རེད་ཟེར་ནས་ཚིག་འདི་ཁོ་རང་བེད་སྤྱོད་ཁོ་རང་བཏང་གི་མེད། ཞུ་གཏུག་བྱེད་རྒྱུ་དེ་ཞུས་པ་དེ་སྙན་ཞུ་ནང་ལ་རྒྱབ་རྒྱུ་དེ་ར་འཕྲོད་པ་བྱུང་ཐུབ་དང་མ་ཐུབ། ཚོགས་ཆུང་ལ་ཡིད་ཆེས་འཕེར་བའི་གི་ར་འཕྲོད་བྱུང་ཐུབ་དང་མ་ཐུབ་ཟེར་ནས་ཁྱེད་རང་གི་གནད་དོན་དེ་ར་འཕྲོད་བྱུང་མ་སོང་ཟེར་ནས་ང་ཚོ་ལབ་སྟངས་དེ་དེ་འདྲའི་འདྲ་ཅིག་ད་ལྟ་ཅིག་ད་ག་ལོག་རེད། ཁོ་མ་རེད་ཟེར་ནས་ང་ཚོ་ཞུ་གི་ཡོད་མ་རེད། དེ་ཡིན་ནའི་ར་འཕྲོད་པ་བྱེད་ཐུབ་མ་སོང་ཟེར་ནས་ཞུ་གི་ཡོད། སྤྱི་བཏང་ར་འཕྲོད་མ་ཐུབ་པའི་གི་གནས་སྟངས་ཅིག་བྱུང་བའི་སྐབས་དེ་ལ་ཕར་ཕྱོགས་དེ་གི་ངོས་ལེན་བྱེད་ཐུབ་ཡ་དང་། དེའི་སྒང་ལ་བསམ་ཚུལ་འདྲ་མིན་ཡོང་ཡ་དེ་རང་བཞིན་རེད་ཤག་ཡིན་ནའི་བཀུར་འོས་སྤྱི་འཐུས་ཀྱི་ད་ལྟ་གྲོས་ཚོགས་ར་བ་དེའི་ནང་ལ་ཅིག་དོགས་སེམས་ཅིག་ཡོང་གི་འདུག་དེ་འདྲའི་ཁོའི་ཁུངས་འདྲ་བོ་ཅིག་གི་ཐོག་ནས་ཡིན་ན་མེད་ན་གསུང་སྟངས་ལ་ངས་གྲོས་ཚོགས་ལ་འགན་འཁྱེར་བའི་ཐོག་ནས་ཞུ་ཡ་ལ། བདེ་སྲུང་ལས་ཁུངས་ཀྱི་ད་ལྟ་ཨ་ནེ་གཉིས་ཅིག་གསུངས་སོང་། གནས་སྟངས་འདྲ་བོ་ཡོད་པ་ཅིག་ཕལ་ཆེར་ངས་དེའི་ཀེས་དེ་ཚོད་དཔག་འདྲ་ཅིག་ཡོང་གི་འདུག་འདི་དང་འབྲེལ་བའི་ཐོག་ནས་ངས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ལས་སྣེ་ཞུ་ཡ་ལ། ད་ལྟ་གྲོས་ཚོགས་མ་ཚར་སྔོན་ནས་ང་ཚོ་དུས་ཚོད་ཅིག་གནང་བྱས་ནས་ཨ་ནི་ལས་ཁུངས་ལ་ཅིག་ཕེབས་རོགས་བྱེད། ང་ཚོའི་གི་འདྲ་བོ་འདྲ་རྐྱང་དེ་ག་བ་ཆགས་མེད་པ་དེ་གང་འདྲ་ཆགས་ཀྱི་ཡོད་མེད་དེ་ཕར་ར་སྤྲོད་ཅིག་ཞུ་ཐུབ་པ་ཡིན་ན། ཨ་ནི་གཙང་མ་ཞིག་བྱུང་ཐུབ་ན། ཨ་ནི་གལ་ཏེ་ང་ཚོ་ཞུ་རྒྱུ་དེ་གི་གཙང་མ་མ་བྱུང་བ་ཡིན་ན། ཨ་ནི་ སྤྱི་འཐུས་རྒྱུན་ལས་ཐོག་ནས་ཞིབ་འཇུག་ཅིག་གནང་པ་ཡིན་ནའི་གི་ཡག་པོ་མེད་འགྲོ། མ་གཏོགས་ཡང་འདི་ང་ཚོ་ཅིག་ཁུངས་འདྲ་བོ་ཅིག་ལ་བལྟས་བྱས་ནས་བཤད། དཔེར་ན། ད་ལྟ་དེ་ལངས་བྱས་ནས་བཤད་བསྡད་མཁན་དེ་ཡིན་པ་ཡིན་ནའི་དཔལ་ལྡན་ཚོགས་གཙོ་མཆོག་འགན་འཁྱེར་བའི་སྐབས་ལ་བཀའ་བློན་ཟུར་པ་ཅིག་ང་ལ་གསུངས་བྱུང་། བཀའ་ཟུར་ཅིག་གིས། ད་ལྟ་ཚོགས་ཆུང་གི་ལས་དོན་བྱེད་མཁན་དེ་ཚོགས་ཆུང་རང་ལ་བཞག་ན་འདི་སྒང་ལ་ཞེ་དྲག་འདི་མ་བྱས་ན་ཡག་ཤོས་རེད་ཟེར་ནས་ལམ་སྟོན་གནང་བྱུང་། ཡིན་དང་ཡིན་ཐག་གཅོད་གང་གནང་ནའི་ཚོགས་ཆུང་རང་གིས་གནང་གི་ཡོད་རེད། ཡིན་ན་ཡང་མཐའ་མའི་འདི་ཐོག་ལ་ཐག་གཅོད་འདི་བཀའ་གྲོས་འདི་བཀའ་བློན་གྱི་མཚན་རྟགས་སྐྱོན་དགོས་ཀྱི་འདུག་དེ་ཡིན་ཙང་ངས་ཞུ་རྒྱུ་བྱུང་། ང་ར་བར་སི་ཊེམ་བྱེད་འདོད་མེད་ད། དེ་ཡིན་ཙང་འགྲིག་པ་འདི་གས་དེ་ལ་མང་ཆེ་སྐད་ཆ་དྲི་གི་མེད་ད། ར་སྤྲོད་བྱུང་མ་ཐུབ་པའི་གི་གནས་སྟངས་ཡོད་ཀྱང་ཧ་ལམ་ཆ་ཚང་བ་ཅིག་ཀེས་རེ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 ་བལྟས་བྱས་ནས་ཨ་ནི་ར་མ་འཕྲོད་པ་ཡིན་ན་མ་འཕྲོད་དང་ག་འདྲས་བྱུང་འདུག་སྒྲིག་གཞི་དང་མ་མཐུན་པ་བྱས་པ་ཡིན་ན་ག་འདྲས་ཆགས་འདུག་ཟེར་ནས་ངས་ཀེས་དེ་ག་ངས་མིག་ལ་ཆ་ཚང་ཤར་བསྡད་ཀྱི་འདུག་ལ་ངས་ཡག་པོ་བྱས་ནས་བལྟས་ཡིན། ཡིན་ནའི་ག་འདི་ང་ཚོས་ཀྱི་ཕར་ཚུར་གསལ་པོ་བྱེད་ཐུབ་པ་ཡིན་ན་ཨ་ནི་འདི་འདྲའི་གི་དོགས་པ་རྣམ་རྟོག་ཡོད་རྒྱུ་དེ་སངས་ཡག་གི་གོ་སྐབས་ཅིག་བྱུང་ཐུབ་ན་ཡག་པོ་འདུག་དེ་མ་གཏོགས་འདི་འདྲའི་གི་གནས་སྟངས་ཅིག་སྦུག་སྦུག་སྒང་ལ་བཞག་ན་འགྲིག་ཐུབ་ཡ་མི་འདུག་བསམ་བསམ་འདྲ་ཅིག་དེ་བྱུང་། གཉིས་པ་དེ་ལ་ཡང་བསྐྱར་གཅིག་པ་རེད། མི་གཅིག་ད་འདི་གི་གནས་སྟངས་འདི་ཡིན་ནའི་མཚམས་མཚམས་ལ། ལོ་ཊ་རི་ཐོན། ཡིག་ཆ་ཡང་ཅིག་ཐོན་ཚར། ཡིག་ཆ་ཐོན་ཚར་བའི་གི་རྗེས་ལ་ཡིན་ནའི་མཚམས་མཚམས་ལ། གྲོང་ཁྱེར་ད་ག་རང་གི་ནང་ལོགས་ཀྱི་གནས་སྟངས་ཀྱི་ཐོག་ནས། གཟུགས་པོ་བདེ་མིན་གྱི་ཐོག་ནས་རེད། གནད་དོན་གཞན་ཐོག་ནས་དུས་ཚོད་ལ་ཐོན་ཐུབ་མ་ཐུབ་པ་དེ་འདྲ་ཡོང་འདུག་དེ་ཡིན་ཙང་རྒྱུན་རིང་པོ་ལྷག་བྱས་ནས་ད་ལྟ་ལོ། བརྒྱ་ཆ་100་ངས་ཏག་ཏག་བཤད་ཡ་མི་འདུག་ད་གང་ཅི་ང་མ་སླེབས་སྔོན་ནས་ག་ལྷག་བསྡད་འདུག་ལ། དེ་ལོ་དྲུག་བདུན་ཏན་ཏན་འགྲོ་ཡོད་ཀྱི་རེད་ལ། དེ་ཚོ་ཐོག་ལ་ནས་གང་ཐུབ་ཐུབ་མགྱོགས་པོ་འགྲོ་ཐུབ་ཡག་གི་ཐོག་ནས་ད་ལྟ་ང་ཚོ་འབད་བརྩོན་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་ཅེས་ནས་ཞུ་ཡ་ཡིན། དེ་ཡིན་ཙང་ཨ་ནི་དེ་ཚོ་ཐོག་ལ་ཨ་ནི་ཕར་ཚུར་བཀའ་མོལ་དེ་ཚོ་གསལ་པོ་ཅིག་དང་ཨ་ནི་དེ་འདྲའི་གི་དོགས་པ་རྣམ་རྟོག་དེ་འདྲའི་གཙང་མ་བྱེད་ཐུབ་ཡ་ཅིག་དང་། དེ་འདྲའི་ལམ་ཅིག་གི་བྱུང་ཐུབ་ན་བསམ་པ་ཅིག་གི་རེ་བ་ཞུ་གི་ཡོད་ཟེར་ཡ་གཅིག་དེ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་ཡིག་སྐྱོམ་དང་དེ་ཚོ་ད་གིན་ངས་སྐད་ཆ་བཤད་སྟངས་འདི་གི་ཏོག་ཙམ་ཁྱད་པར་བྱུང་ཡོད་ས་རེད། དཔལ་ལྡན་ཚོགས་གཙོ་མཆོག་ངས་ཞུ་ཡ་དེ་ག་རེ་ཟེར་ན། སྤྱི་ཡོངས་ཀྱི་ཨ་ནི་ངོ་དེབ་དང་དེ་ཚོ་ཐོག་ལ་དོ་སྣང་བྱས་བྱས་ནས་ཨ་ནི། ལས་བྱེད་འབྲེལ་ཡོད་ཚོ་གི་གནས་ཚུལ་ག་རེ་ག་རེ་ཐོན་གྱི་འདུག་ཟེར་དེ་དེ་སྤྱི་ཡོངས་ཀྱི་ཐོག་ནས་ལྟ་ཡ་དེ་ནང་ལ་ཁྱད་ལས་གལ་དགོས་ཀྱི་མི་འདུག་ལ། དེ་ཚོ་ལྟ་གི་ཡོད་རེད། རྟོག་ཞིབ་བྱེད་ཀྱི་ཡོད་ལབ་ནས་ཞུ་ཡ་གཅིག་དེ་རེད། ཡིན་ན་ཡང་གནད་འགག་ཐོན་པའི་སྐབས་དེ་ལ་ཁེ་ལས་རང་འབྲེལ་བ་བྱེད་ཀྱི་ཡོད། ཨ་ནི་ཁེ་ལས་འདི་ནང་ནས་ང་ཚོ་ད་གིན་ཞུས་པ་ཡིན། ང་རང་ཚོ་རང་ལ་ཡོད་སྐྱོར་གྱི་TCRC་གི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་ལས་འགན་ཁ་ཤས་ཅིག་ཕུལ་བ་རེད། འདི་ཚོ་ཕུགས་ག་པར་སླེབས་ཀྱི་འདུག་འདི་ཚོ་རི་པོར་ཊི་དེ་འདྲ་མང་པོ་ཁ་ཤས་ཅིག་ང་ཚོས་ཀྱི་ད་འབྲེལ་ཡོད་ཚོ་ལ་ཡར་ཕུལ་བསྡད་ཡོད་རེད། དེ་འདྲ་བྱེད་སྟངས་ལ་ཚད་ལྡན་གྱི་ཐོག་ནས་ག་རེ་བ་རེད། ད་ཁེ་ལས་རང་གི་ཐོག་ནས་གནང་གི་ཡོད་རེད། ཡིན་ན་ཡང་ད་གིན་ཞུས་པ་ནང་བཞིན་ཁེ་ལས་ཀྱིས་གནང་པའི་སྐབས་ལ་གི་ནས་ཁེ་ལས་ལ་ཡང་དུས་རབས་ཀྱི་འགྱུར་བ་ལ་དཔག་པའི་གི་ཨ་ནི་ཡང་ཊེག་ནོ་ལོ་ཇི་བེད་སྤྱོད་བཏང་སྟངས་དང་དེ་ཚོའི་ཐོག་ལ་ང་ཚོ་ཡར་རྒྱས་དང་དེ་འདྲའི་འགྲོ་ཡག་བཏང་ཡག་སྒང་ལ་བསམ་བློ་བཏང་བསྡད་ཀྱི་ཡོད། ཡིན་ནའི་དེ་ཚོའི་ཐོག་ལ་བཀུར་འོས་སྤྱི་འཐུས་ཀྱི་གསུང་རྒྱུ་ད་ག་རང་རེད། ཁེ་ལས་རང་གི་ཐོག་ནས་ལྟ་གི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ལྟ་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་ནང་ལ་ཡོད་པའི་གི་ད་ལས་གཞི་ལོ་རྒྱུས་མཁོ་སྒྲུབ་བྱེད་ཡག་གི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ནི་དགོངས་ཚུལ་ཕེབས་སོང་། ད་འདི་ད་ལྟ་གསལ་པོ་ཅིག་ཞུ་ཡ་ལ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་ལས་ཁུངས་ཀྱིས་བྱས་བསྡད་ཡ་འདི། ད་ཨིན་ཇི་ནང་ལ་ཡིན་ན་འདི་ཡོང་གི་འདུག་དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་གི་oral history་ལབ་ནི་མི་ཞིག་གི་ལོ་རྒྱུས་བཤད་ཡ་འདི་གཅིག་ཡོང་གི་འདུག་ང་ཚོས་ད་ལྟ་བྱེད་ཡ་འདི་ཨིན་ཇི་ནང་ལ་ཞུས་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་oral testimony་བྱས་ནས་དེའི་གི་ངོ་བོ་འདྲ་བོ་ཞིག་སྒང་ལ་འགྲོ་གི་ཡོད་རེད། སྤྱིར་བཏང་ད་ལྟ་གྲོས་ཚོགས་མ་མཁྱེན་པ་ཡོད་མ་རེད། དེ་སྔ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཨ་རི་ནས་ད་ལྟ་གོལ་སི་ཊན་ཁོང་ཚོའི་ཐོག་ནས་གི་ཨ་ནི་བུད་མེད་ཀྱི་ལོ་རྒྱུས་མང་པོ་ཞེ་པོ་ཅིག་ཡ་མཁོ་སྒྲུབ་བྱས་ནས་ཡོད་པ་དང་། དེ་ནང་བཞིན་ང་རང་ཚོ་དཔེ་མཛོད་ཀྱི་ཐོག་ནས་གི་ལས་གཞི་དེ་འདྲའི་རྒྱ་ཆེ་ཡ་ཅིག་འཕེལ་བསྡད་ཀྱི་འདུག་ང་ཚོས་དེ་ནང་ལ་ཁྱད་པར་ཏོག་ཙམ་ཡོད་ཡ་དེ་ག་རེ་རེད་ཟེར་ན། ང་ཚོས་དེ་འགྲོ་བ་མིའི་ཐོབ་ཐང་དེ་ནང་བཞིན་གྱི་རྒྱལ་སྤྱིའི་གི་སྡིངས་ཆ་ཅིག་སྒང་ལ་ད་ཅིག་ང་ཚོའི་གི་ད་ང་ཚོའི་ནང་ལ་ཡོད་རྒྱུ་དེ་བདེ་སྲུང་ལས་ཁུངས་རང་གིས་ཞིབ་འཇུག་བྱས་ཚར་བཞག་པའི་གི་ལོ་རྒྱུས་ཡོད་སུ་དེ་ག་དེ་ཚོ་ལ་གཞི་བཞག་ནས་ཨ་ནི་ག་ལབ་རེད། ད་ལོ་རྒྱུས་དེ་ག་དེ་ཡང་མཁོ་སྒྲུབ་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆར་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་མི་བཀུར་འོས་སྤྱི་འཐུས་ཀྱིས་དེ་སྔའི་གི་གྲོས་ཚོགས་ཀྱི་གྲངས་ཀ་དེ་དྲན་གནང་ཤག་ཨ་ནི་ད་རེས་དེ་ཞུས་པ་ཡིན་ན་174་ཆགས་ཡོད། ཨ་ནི་ད་ལྟ་ཡིན་ནའི་ལས་གཞི་དེ་མུ་མཐུད་ནས་འགྲོ་ཡ་ཡིན་ཙང་ཨ་ནི་འདི་སྤུས་དག་པོ་ཅིག་བྱེད་ཐུབ་པ་ཡིན་ན་དུས་གཅིག་ལ་ཕན་ཐོགས་ཆེན་པོ་ཅིག་ད་གིན་གོང་དུ་ཞུས་པ་ཡིན། ཡོང་ཡ་ཅིག་དང་། ཨ་ནི་དེ་མིན་གྱི་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུང་རྒྱུ་དེ་ཚོ་ལ་རྒྱུ་མཚན་ཞེ་དྲག་འདུག་ལོ་ཆུང་བ་དང་བོད་མི་སྤྱི་ཡོངས་ཀྱི་ལོ་རྒྱུས་དང་དེ་ཚོ་ཨ་ནི་གཙོ་བོ་དེ་ཚོ་ད་ལྟ་ཁོང་ཕྱི་དྲིལ་བཀའ་བློན་དེ་ཞུས་འདུག་ད་ཨ་ནི་བཀའ་ཤག་ནང་ལ་བཀའ་བསྡུར་གནང་ནས་དེ་ཚོ་གི་ལས་གཞི་ཡང་གཞན་ཅིག་ག་འདྲ་བྱེད་ཡ་ཡོད་འགྲོ་རེད་བ། དེ་ཚོ་གལ་ཆེན་པོ་རེད། ད་ཡང་བདེ་སྲུང་ལས་ཁུངས་རང་གི་ལས་འགན་གྱི་ངོ་བོ་དང་དེ་ཚོ་སྒང་ནས་ག་ཚོད་ང་ཚོས་བྱེད་ཡ་ཅིག་ལ་དེ་གི་ཡོད་ན་མེད་ན་བྱེད་ནི་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་སློབ་གྲྭ་ཕྱི་རྒྱལ་ནང་ལ་སློབ་གྲྭ་ཕྲུ་གུ་དང་དེ་ཚོ་ནང་ལ་ཡིན་ན་གཞོན་པ་དང་རྒན་པ་སུ་ཡིན་ནའི་དེ་ཚོ་དང་ལ་སྐད་ཆ་བཤད་ཡ་དང་དེ་ཚོ་མང་པོ་ཅིག་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱིས་གནང་དང་གནང་བཞིན་པའི་གི་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ལྟའི་སྐབས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ཐོག་ནས་ཐུགས་ཁུར་ཆེན་པོ་ཞེ་པོ་བཞེས་བྱས་ང་ཚོ་ལ་ཡིན་ནའི་རེད། ཨ་ནི་དུས་ཐོག་དུས་ཐོག་སྐད་ཆ་བཤད་ཐུབ་མཁན་དང་དེ་འདྲའི་གི་མིང་བདེ་སྲུང་ལས་ཁུངས་ཀྱི་དུས་ཚོད་སྤྲད་ཀྱི་མི་འདུག་ཟེར་མཚམས་མཚམས་ལ་ཚུར་ཤུགས་ཆེན་པོ་ཅིག་གསུང་གི་འདུག་ལ། དེ་ཡིན་ཙང་དེ་འདྲའི་ལས་གཞི་ཅིག་འགྲོ་བསྡད་ཀྱི་ཡོད་རེད། བདེ་སྲུང་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ད་ལན་གྱི་ད་ལོ་ལོ་འགྲོ་བཞིན་པ་དེ་གི་ནང་ལ་ཡིན་པ་ཡིན་ན་གོ་དོན་དང་བསྟུན་བྱས་ནས་དམིགས་བསལ་ཅིག་ལ། ད་ང་ཚོ་ཕྱི་གི་མི་ལ་ང་ཚོའི་གི་གནས་སྟངས་དེ་ཚོ་བཤད་སྟངས་ལ་ཚོར་བ་ཆེན་པོ་ཞེ་པོ་ཡོང་གི་འདུག་ད་དུས་གཅིག་ལ་བབས་ཤག་ང་རང་ཚོ་ནང་ལོགས་ལ་ང་རང་ཚོ་མི་ལ་བཤད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ཡིན་ཙང་ང་ཚོའི་ལས་གཞི་ད་ལྟ་ཅིག་མཐོ་རིམ་སློབ་གྲྭ་ཁག་ལ་ཡོད་མཁན་གྱི་བོད་པ་ཕྲུ་གུ་དེ་ག་དེ་གི་མཉམ་དུ་ལ་ཨ་ནི་ང་ཚོའི་ཆབ་སྲིད་བཙོན་ཟུར་དེ་འདྲ་གདན་འདྲེན་ཞུས་ནས་ཨ་ནི་ཅིག་ལོ་རྒྱུས་དང་ཨ་ནི་རྒྱལ་ཞེན་དང་དེ་ཚོ་རང་བཞིན་གྱིས་ཕན་ཐོགས་ཆེན་པོ་ཅིག་ཡོང་བ་ཅིག་ལ་ཨ་ནི་ང་ཚོ་ད་ལྟ་ལས་གཞི་འགྲོ་བསྡད་ཀྱི་ཡོད། ཨ་ནི་མ་འོངས་པ་ལ་དེ་ཚོ་ཡང་ཅིག་ཕྱི་འབྲེལ་རང་ནས་གནང་དགོས་ནའི་རེད། བདེ་སྲུང་གནང་དགོས་ནའི་གང་ཅི་ཕྱི་ལ་བྱེད་དགོས་འདུག་ད་ནང་ལ་གའི་ང་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་བུད་མེད་ཁེར་རྐྱང་དེ་འདྲའི་གི་གནས་སྟངས་རེད་བ། སྤུ་གུ་ཡོད་མཁན་ཨ་ནི་ཨོ་སི་ཀྲེ་ལི་ཡའི་ལས་གཞི་དང་འབྲེལ་བའི་ཐོག་ནས་གསུངས་སོང་ལ། ཨ་ནི་འདི་ད་ག་རང་རེད། དཀའ་ངལ་ཅིག་འཕྲད་བསྡད་ཡོད། དེ་འདྲའི་གི་བུད་མེད་གཉིས་ཙམ་ཅིག་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ཚོ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་བོད་ནས་ཚུར་གསར་པ་ཕེབས་མཁན་གཅིག་པོ་མ་རེད། ང་ཚོ་དེ་སྔོན་ལ་ཡོད་མཁན་ཡིན་ནའི་བོད་པ་གི་ནང་ལོགས་ལ་ཁྲིམས་ཁང་ནང་ནས་ཆང་ས་བརྒྱབ་ཟེར་ཡ་དང་། ཨ་ནི་ཁ་ཁ་བྱེད་ཟེར་ཡ་དང་འདི་འདྲའི་གི་ཡིག་ཆ་འཁྱེར་ཤོག་ལབ་ན་ཡིག་ཆ་སྟོན་ཐུབ་མཁན་དེ་དཔེ་ཉུང་ཉུང་རེད་འདུག་ལ། ད་དེ་ཨོ་སི་ཀྲེ་ལི་ཡ་གཞུང་གི་འགྲོ་སྟངས་ཐོག་ནས་བྱས་པ་ཡིན་ན་སྤུ་གུ་དེ་ཨ་ནི་སྤུ་གུ་ཆུང་ཆུང་ཡིན་ན་མའི་ནོར་ཡིན་པ་ཡིན་ན་ཨ་ནི་བཟའ་ཟླ་དེ་གི་མཉམ་དུ་ཁྲིད་པ་ཡིན་ན་ཁྲིད་ཆོག་གི་ཡོད་ལབ་ཡག་གི་ཨ་ནི་ངེས་པར་དུ་ཡིག་ཆ་དགོས་རེད། དེ་མེད་ན་ཁྲིམས་ཁང་གི་ཐོག་ནས་ཨ་ནི་བཀའ་འཁྲོལ་དགོས་ཀྱི་རེད་ལབ་ཡག་དེ་ཁོ་ཚོའི་འགྲོ་སྟངས་ཅིག་ཆགས་བསྡད་ཤག་ང་ཁ་ཐུག་ཁོ་རང་ཚོ་གཉིས་ཀ་ཐུག་མ་བྱུང་དེ་གནད་དོན་འདི་གའི་དེ་སྒང་ལ་རེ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 ་བྱས་ནས་བལྟས་བྱས་ནས་ག་ཚོད་ལྷག་འདུག་ག་འདྲའི་དཀའ་ངལ་འདུག་ཟེར་ནས་ང་ཚོ་ལྟ་བསྡད་ཀྱི་ཡོད། དྲུང་ཆེ་རེད། འབྲེལ་ཡོད་ལས་བྱེད་ང་ཚོ་ཚོགས་བསྡད་ཀྱི་ཡོད་ལ། ཨ་ནི་དེ་འདྲའི་གི་གནད་དོན་དེ་ཡོང་ན་ལ་ཨ་ནི་ང་ཚོ་འདི་སྐབས་དེ་ལ་ད་ལྟ་ང་ཚོ་བོད་པའི་གི་ང་རང་ཚོ་འདི་འདུག་བ་ཁྲིམས་རྩོད་པ་གི་ལྷན་ཚོགས། ཨ་ནི་དེ་ང་ཚོ་ཞུ་འདོད་བྱུང་། ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཞེ་དྲག་འགྱུར་བ་ཆེན་པོ་རེད། ཁོ་ཚོ་ཡིན་ནའི་རེད་ཞེ་དྲག་ཡག་པོ་འདུག་ཨ་ནི་ཁོ་ཚོ་ལ་ཡིན་ནའི་འབྲེལ་བ་བྱས་ནས་ལམ་སྟོན་ཞུས་ནས་བྱེད་སྟངས་བྱེད་ལུགས་ག་འདྲས་ཡོད་རེད་ཟེར་བྱས་ནས་ཁོ་དེ་ཅིག་གླེང་། དེ་ནང་བཞིན་གྱི་ད་མཐའ་མ་དེ་ལ་ང་ཚོ་བབས་ས་འདྲ་བོ་དེ་ ད་གིན་གོང་དུ་སྐུ་ངོ་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རེད་ལ། ང་ཚོའི་གི་གནས་སྟངས་འདི་གང་ཡིན་པ་འདི་ཕར་འགྲེལ་བརྗོད་གཙང་མ་ཡག་པོ་ཅིག་ང་ཚོ་རྒྱབ་ཐུབ་པ་ཅིག་དགོས་ཀྱི་འདུག་ཞེས་གཅིག་གཉིས་པ་དེ་ལས་གཞི་འདི་བོད་མིའི་སྒྲིག་འཛུགས་དང་མཉམ་དུ་གནང་གི་ཡོད་ནའང་ལ། བོད་མིའི་སྒྲིག་འཛུགས་རང་གི་ཐོག་ནས་ཨ་ནི་གནས་སྟངས་ག་རེ་ཡིན་པ་དེ་ར་སྤྲོད་བྱས་ནས་ཕར་ཞུས་པ་ཡིན་ན། འདི་གི་འཐུས་པ་ཅིག་སྒང་ལ་འགྲོ་ཐུབ་དགོས་ཀྱི་འདུག་ཅེས་ནི་ཨ་ནི་ད་ལྟ་གསུངས་བཞག་རྒྱུ་གི་བུད་མེད་དེ་གའི་བུད་མེད་གཉིས་དེ་རང་ག་ཅིག་གནས་སྟངས་ཏོག་ཙམ་ལོགས་ཀ་ཡོད་རེད་དེ། ཡིན་ནའི་དང་པོ་དེ་ང་ཚོ་ཡིག་ཐོག་རང་ནས་ག་རེ་ཟ་དེ་ལ་དཔལ་འབྱོར་ལས་ཁུངས་དཔྱ་ཁྲལ་ལག་དེབ་ཚན་པ་ལ་ཡིག་ཆུང་ཅིག་ཕུལ། ཨ་ནི་མི་འདི་བྱས་བཞག་པ་འདི་ཁྱེད་རང་ཚོ་གི་རེ་ཇི་སི་ཊར་ནང་ལ་འདུག་པས་ད་ལྟ་བྱས་ནས་ནི་ཁོང་ཚོ་ཁྱོ་ག་གཅིག་དེ་རེད། ཁྱོ་ག་དེ་ཁོ་ང་ཚོ་འདི་ནང་ལ་མི་འདུག་ཨ་ནི་ལོ་གཅིག་གཅིག་གཅིག་བར་དུ་ལ་ཁོས་གི་དཔྱ་ཁྲལ་དངུལ་ཕུལ་ཤག་དེ་རྗེས་ལ་ཁོ་མི་འདུག་ལ་ཡི་གེ་དེ་ཚུར་ཅིག་ལེན། དེ་ནས་ནང་སྲིད་ལས་ཁུངས་ལ་ཡིག་ཆུང་གཅིག་ཕུལ། ནང་སྲིད་ལས་ཁུངས་ཡིག་ཆུང་ཕུལ་ནས་ཨ་ནི་ཁྱེད་རང་གི་ས་གནས་འགོ་འཛིན་ཁོངས་གཏོགས་ག་གེ་གཅིག་གི་འོག་ལ་མི་དེ་འདྲ་ཅིག་འདུག་པས། ཟེར་ནས་ཨ་ནི་ཁོ་རང་ཚོ་གི་དེ་མེད་པ་གི་ར་འཕྲོད་བྱུང་། ཡི་གེ་གཞི་རྩ་གཉིས་དེ་གཞི་ལ་བཞག་ནས་ཨ་ནི་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་ཞིབ་འཇུག་ཆ་ཚང་པ་ཅིག་བྱས་པ་ཡིན། ད་གང་ཅི་རྒྱ་གར་ལུང་པ་ལ་མི་འདུག་ཕར་འགྲོ་ཚར་སྐྱོ་ཅིག་ཆགས་ཀྱི་འདུག་དེ་ཡིན་ཙང་ང་ལ་ཨ་ནི་ད་གིན་གསུངས་པ་ནང་བཞིན་རེད། ཆང་ས་བརྒྱབ་པའི་བརྒྱབ་སྟངས་དང་བྱེད་སྟངས། ཆང་ས་བརྒྱབ་པའི་གི་ཤུགས་ཀྱི་ཡོད་མ་རེད། དེ་ཡོད་མ་རེད། གང་ཅི་སྤུ་གུ་དེ་གི་ཐག་གཅོད་དང་འགན་ཆ་ཚང་དེ་ཨ་མ་དེ་རང་རང་གིས་འཁྱེར་ཐུབ་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ང་ཚོས་ཞིབ་འཇུག་བྱས་ནས་ང་ཚོས་ཀྱི་སེ་ཊི་ཕའི་བྱས་ཡོད་རེད། ད་འགན་འཁྱེར་བྱས་ནས་ང་ཚོས་དེ་ཡིན་ལབ་ནས་དེ་འདྲ་ང་ཚོ་ཕུལ་བཞག་ཡོད། ད་ལྟ་ཉི་མ་ཁ་ཤས་ཅིག་སྔོན་ལ་ཡིག་ཆུང་ཅིག་འབྱོར་བའི་སྐབས་དེ་ལ་ཨ་ནི་རྒྱ་གར་མི་སེར་ཡིན་དེ་ངེས་ཅིག་ཡིན་པ་ཡིན་ན་ཁོ་ཚོས་རྩ་རང་འགྲིག་གི་མེད་ལབ་ནས་གསལ་པོ་ཞིག་ཡང་བསྐྱར་བྱུང་སོང་། ད་འདི་གསལ་པོ་གསལ་རྐྱང་ང་ཚོ་གི་འབུད་རྒྱག་བཏང་ས་གང་ཡང་མི་འདུག་འདི་མིན་པའི་གི་ད་ལྟ་བུད་མེད་གཉིས་དེ་གནད་དོན་འདི་འགྲིག་གི་མི་འདུག་ལབ་མི་འདུག་དེ་ཙང་ང་ཚོས་ཡི་གེ་བཏང་རྒྱུ་དེ་སྒང་ལ་ཁོ་རང་ཚོ་གི་གཟིགས་རྟོག་གནང་བཞིན་པ་ཡིན་ཟེར་ནས་གསུང་གི་འདུག་དེ་ནང་བཞིན་གི་གལ་ཏེ་འདི་གི་ད་འདི་གི་ཅིག་འགྲིག་པ་ཡིན་ན་མ་འོངས་པ་ལ་མང་པོ་ཅིག་ལས་ལམ་ཁ་འདི་སྒང་འགྲོ་ཡ་ཅིག་ཡོང་ས་རེད་བསམ་པ་ཅིག་གི་རེ་བ་བྱེད་ཀྱི་ཡོད། འདི་གལ་ཏེ་མ་བྱུང་བའི་གི་དབང་དུ་ད་ཁོ་རང་ཚོ་གི་ཡང་རྒྱལ་ཁབ་ཀྱི་འགྲོ་སྟངས་ཅིག་སྒང་ནས་འགྲོ་དགོས་ཀྱི་འདུག་ཕ་གི་ལ་ཁྲིམས་ཁང་ནས་དགོས་ཀྱི་ཡོད་པ་དང་འདི་ཚོ་ཁོ་རང་ཚོ་ལམ་སྟོན་གཏན་འབེབས་རེད་ཤག་དེ་ཡིན་ཙང་དམིགས་བསལ་གྱི་ཐག་གཅོད་ཅིག་ད་ལན་བྱུང་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཡག་པོ་ཅིག་ཆགས་ས་རེད། དེ་མིན་པ་ཡིན་ན་ཨ་ནི་ད་ཡིག་ཆ་བཟོ་བའི་ནས་བཟོ་སྟངས་ག་འདྲ་དགོས་ཀྱི་འདུག་ནས་ང་ཚོ་ལམ་སྟོན་ཕུལ་ནས་ཨ་ནི་གཅིག་པོ་གདོང་ལེན་བྱེད་མ་དགོས་པ་ཅིག་ལ་ང་ཚོ་ཏན་ཏན་འབད་བརྩོན་ཞུ་གི་ཡིན་ཟེར་ནས་སྙན་སེང་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་གཞན་གཅིག་གི་ཐོག་ནས་ཨ་ནི་ད་ག་རང་རེད། ད་ཅིག་རྗེས་སུ་ཡི་རང་གནང་གི་འདུག་ད་ཡིན་ནའི་ང་རང་ཚོ་ཚང་མ་ལྷ་མཁའ་འགྲོ་ཆོས་སྲུང་སྲུང་མ་རེད། གཙོ་བོ་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཁོང་རང་གི་ཐུགས་རྗེ་ལ་བརྟེན་ནས་ད་ལྟ་བར་དུ་ལ་རྐྱེན་བར་ཆད་མེད་པ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་གནངས་ཉིན་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཞེ་དྲག་རེད། ད་ང་ཚོ་འདྲ་བོ་ཅིག་གི་ནས་ཅིག་བྱས་བསྡད་ཀྱི་ཡོད་རེད། ད་དེ་ཞེ་པོ་ཅིག་ག་ཚོད་འདང་གི་ཡོད་འགྲོ་མེད་འགྲོ་རེད་བ་ལ། ཡིན་ནའི་གཙོ་བོ་དེ་རེད། ཨ་ནི་དེ་ནང་ནས་ང་རང་ཚོ་ག་དུས་ཡིན་ནའི་གི་དམ་ཚིག་གཙང་མ་དགོས་ཡ་དང་རེད་བ་ལ། ཨ་ནི་ང་ཚོ་བོད་པའི་ཚང་མའི་གི་ཐོག་ནས་ད་བརྟན་བཞུགས་མང་པོ་ཕུལ་གི་ཡོད་རེད། ཨ་ནི་གཙོ་ཆེ་ཤོས་དེ་བརྟན་བཞུགས་ཕུལ་ཡ་དེ་དཔེ་ཡག་པོ་འདུག་ཨ་ནི་ང་ཚོ་ཚང་མའི་གི་ཐོག་ནས་ཨ་ནི་བསོད་ནམས་བསགས་དགོས་ཡ་དང་ཨ་ནི་ཅིག་ཡོད་རེད་བ། ཡག་པོ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ངས་དེ་ཚོའི་སྒང་ལ་ཞེ་པོ་ཞེ་པོ་མང་པོ་བཤད་ཀྱི་མེད། ཚང་མས་ཀྱི་མ་ཤེས་པ་ཅིག་ང་ལ་བཤད་ཡ་གང་ཡང་མེད། དེ་ཡིན་ཙང་ཨ་ནི་གང་ཅིའི་དུས་ལ་བབ་ཡོད་རེད་ཚང་མས་ཀྱི་མ་གཏོགས་ངས་ག་དུས་ནས་ཞུ་ཡ་གཅིག་དེ་དེ་བཤད་ཡ་ལ་ད་གཅིག་ལས་གཅིག་ཡག་ག་འདུག་ང་ཡག་པོ་ཡོད་མདོག་མདོག་མ་གཏོགས་ཕར་ཕྱོགས་དེ་འགྲིག་གི་མི་འདུག་མདོག་མདོག་མ་གཏོགས་ཨ་ནི་ག་རེ་ད་དེ་འདྲ་རང་ད་ཡིན་གྱི་མ་རེད་བ་བསམ་གྱི་འདུག་དེ་ཡིན་ཙང་ནང་གཅིག་རེད། ནང་མི་གཅིག་རེད། སྤུ་གུ་ཡག་ག་ཡོང་གི་རེད། འཇོན་པ་ཡོང་གི་རེད། མ་འཇོན་པ་ཡོང་གི་རེད། སྤུ་གུ་པག་ལ་ཡོང་གི་རེད། ནས་དུད་ཚང་གཅིག་གི་འདུ་ཤེས། རྒྱལ་ཁབ་གཅིག་གི་འདུ་ཤེས་འདི་བསྡད་བྱས་ནས་ཨ་ནི་ག་རེ་ཡིན་ནའི་ང་ཚོ་ནང་ཁུལ་ལ་འགྲིག་པ་ཅིག་སྒང་ལ་ཡོང་ཐུབ་ཡག་གི་འབད་བརྩོན་བྱེད་པ་ཡིན་ན་འདི་གི་པར་ལོག་པ་མེད་པ་ཅིག་རྩ་བ་ཉིད་ནས་མ་རེད། པར་ལོག་པ་སྟོན་ས་ཡོད་རེད། དེ་ཡིན་ཙང་ཚང་མས་ཀྱི་འཆམ་མཐུན་བྱེད་ཡག་ཨ་ནི་ཆོལ་ཁ་ད་རྩོད་གཞི་མ་དགོས་ས་གི་གཅིག་རེད། རྩོད་ཀྱི་ཡིན་ན་ཕ་ན་རྩོད་དགོས་རེད་བ། དེ་གཅིག་གྲོགས་པོ་དེ་འདྲ་ཡོད་བ། སྒྲུང་དེ་འདྲ་ཆུང་ཆུང་སྒང་ལ་ཨ་ནི། ཁྱོད་ལ་གཅིག་ང་ལ་གཅིག་ང་ལ་གཅིག་ལབ་པ་རེད། ཨ་ནི་ཁ་ས་དེ་ཀྲང་ཀ་ཡིན་ནའི་ཅིག་གསེར་གྱི་ཀྲང་ཀ་དགོས། ད་དེ་ཚོ་འདྲ་བོ་ཅིག་རེད། ང་རང་ཚོ་ཚང་མ་ལོ་བྱས་ནས་ཨ་ནི་ཚང་མས་གཟབ་གཟབ་བྱེད་དགོས་འདུག་མ་གཏོགས་གཅིག་སྡུག་ག་གཅིག་ཡག་ག་མ་རེད་ཤག་ཚང་མས་གཟབ་གཟབ་བྱེད་དགོས་འདུག་ཨ་ནི་དེ་ཚོ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་ཡག་ལ་ཡིན་ནའི་100%ཨ་ནི་ཕན་གྱི་རེད་བསམ་གྱི་དྲན་གྱི་ཡོད། དེ་ནས་བཀུར་འོས་སྤྱི་འཐུས་ཀྱི་དགོངས་ཚུལ་བསམ་འཆར་ནང་ལ་ད་དུས་རབས་ཀྱི་འཕོ་འགྱུར་གྱི་ཐོག་ནས་ཨ་ནི་ང་ཚོའི་གི་གནས་རེད་ཅིག་ད་ཡར་རྒྱས་གཏང་དགོས་ཀྱི་ཡོད་པ་དེ་ཚོ་བསམ་འཆར་ཞེ་དྲག་ཡག་པོ་གསུངས་སོང་། དེ་ནས་ད་ལྟ་དེ་ཚོ་ཚང་མ་100%རེད། ང་ཚོའི་བཀའ་མོལ་དེ་འདྲའི་རིང་སྒང་ལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད། གང་ཅི་ང་ཚོ་གི་དོན་ན་འདོད་པ་ཡོད་ན་རེད་མེད་ན་རེད། སྤྱི་མོས་རིག་རྩལ་གསལ་པོ་ཡིན་ན་རེད། ད་གང་ཅི་དོན་དེ་གས་དེ་སྒང་ལ་ང་འདི་ལ་དོ་སྣང་མེད། ང་འདི་ལ་དགའ་བོ་མེད་ལབ་ས་གང་ཡང་མི་འདུག་འགན་ཡོད་མཁན་ཚོ་གིས་དེ་ཚོ་ཐོག་ལ་གོམ་པ་མཉམ་དུ་སྤོ་ཐུབ་ཡ་བྱེད་ཡ་དེ་ཕྱི་དྲགས་ན་མ་གཏོགས་སྔ་དྲགས་ཀྱི་མི་འདུག་ལ། དེ་ཡིན་ཙང་གྲོས་ཚོགས་ར་བ་འདི་ནང་ལ་ཁ་སང་ད་ལྟ་བཀའ་དྲུང་ཡིག་ཚང་དང་འབྲེལ་བའི་ཐོག་ནས་བཀའ་མོལ་རིམ་པ་བྱུང་སོང་། དེ་ཚོ་ཐུགས་རྗེ་ཆེ། ང་ཚོ་ཚང་མས་ཀྱི་ད་དེ་ཚོ་སྒང་ལ་བཀའ་མོལ་དང་བགྲོ་གླེང་མང་པོ་ཅིག་ཡོང་བསྡད་ཀྱི་ཡོད་ལ། དེ་ནས་བཀའ་གནང་བ་དེ་དེ་ཚོ་སྒང་ལ་ང་ཚོ་དོ་སྣང་བྱེད་ཀྱི་ཡིན་ཞུ་ཡ་གཅིག་དང་། ཨ་ནི་དེ་འདྲ་ཆབ་སྲིད་བཙོན་ཟུར་རྣམ་པ་གི་བརྟན་བཞུགས་ཕུལ་ཡ་དང་དེའི་སྐབས་དེ་ལ་གསོལ་འདེབས་ཞུ་གི་རེད། ག་རེ་དེ་ལ་ད་ལྟ་ངག་དབང་སངས་སྒྲོལ་ལགས་ཀྱིས་མར་ལྗགས་ཀློག་གནང་ཡ་དེ་ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། དེ་དངོས་གནས་དྲང་གནས་ཕྱོགས་གཅིག་ནས་སྐུ་མདུན་ལ་ཡ་དེ་རེད། ད་ཕྱོགས་གཉིས་ནས་ད་ལྟ་གཞུང་གི་སྣེ་མོ་བ་དང་མི་མང་ཚང་མ་ལ་རེད་འདུག་དེ་ཡིན་ཙང་དེ་ཐེངས་གཉིས་ཕེབས་སྟངས་ལ་དཔལ་ལྡན་ཚོགས་གཙོ་མཆོག་དེ་གི་འདྲ་བཤུས་རེ་རེ་ཅིག་ཨ་ནི་ང་ཚོ་གཞན་དག་གང་ཡང་མེད་ནས་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ་མ་ཕེབས་སྔོན་ལ་ཨ་ནི་སྒམ་ནང་ལ་རེ་རེ་ཕུལ་གྱི་ཡིན། ཨ་ནི་དེ་གི་ཐུགས་ཕན་གསོས་པའི་གི་རེ་བ་བྱེད་ཀྱི་ཡོད་ལ། ཨ་ནི་དེ་དེ་འདྲའི་ཞུ་ཡ་ཡིན། དེ་ནས་ད་ལྟ་དམིགས་བསལ་དང་འབྲེལ་བའི་ཐོག་ནས་གཅིག་གསུངས་ཤག་འདི་ད་ག་རང་རེད། ལོ་རྒྱུས་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ང་ཚོ་མུ་མཐུད་ནས་ལས་གཞི་འདི་རྒྱུན་རིང་འགྲོ་ཡ་ཅིག་ཆགས་ས་རེད། ཨ་ནི་དེ་ཡང་ལོ་རྒྱུས་དེ་ཚོ་བེད་སྤྱོད་བཏང་ས་ཅིག་ག་འདྲ་ཅིག་དགོས་རེད་ཟེར་ནས་དེ་ཚོ་སྒང་ལ་བཀའ་ཤག་རེད། ང་ཚོ་ཕྱི་དྲིལ་ལས་ཁུངས་དང་ལྷག་པར་དུ་བཀའ་བསྡུར་རིམ་པ་ཅིག་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཚོ་རིམ་པ་བྱས་ནས་བཀའ་ཤག་གསར་པ་སྐབས་ལ་ཡིན་ནའི་རེད། མཇུག་སྣོན་ཡག་པོ་ཞིག་ཡོང་ཐུབ་ཡ་ལ་རེ་བ་ཆེན་པོ་བྱེད་ཀྱི་ཡོད། དེ་ནས་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ད་ག་རེད། བཅོས་མའི་རིག་རྩལ་དང་AI་དང་འབྲེལ་བའི་ཐོག་ནས་ད་ཅིག་རི་ཨེཀ་གཅིག་པོ་མེད་ནས་རེད་བ། སྔོན་འགོག་བྱེད་ཡ་དང་པི་རི་ཌིག་ཊིབ་དང་ཨ་ནི་པི་རི་ཀོ་ཤི་ན་རི་བྱེད་ཡ་དང་དེ་ཚོ་གསུངས་སོང་། དེ་ཚོ་100%རེད། དེ་ཚོ་ཐོག་ལ་གས་དཔེར་ན་ཆ་བཞག་ན་ཊེ་ལི་ཕོན་ཁ་སང་ཅིག་གསུང་ཡ་བྱུང་སོང་། ཕོན་དེ་ཚོ་ཡིན་ནའི་སི་ཀིའོར་བྱེད་ཡ་ག་འདྲ་ཡོང་གི་འདུག་བྱས་ནས་TCRC་གི་ཁ་སང་ངས་ཞུ་ཡ་ཞུས། གྲོས་ཚོགས་མ་ཚོགས་སྔོན་ནས་བྱེད་ཐུབ་ན་ཡག་པོ་འདུག་བ། མ་ཟད་དྲག་འདི་ནང་ལ་ཡིན་ན་མཛད་གཙོ་རྣམ་པ་རིམ་པ་གཅིག་གི་ཊེ་ལི་ཕོན་ནང་ལ་ཨེབ་ཅིག་བཅུག་ཡ། འདིའི་གི་སྔོན་འགོག་བྱེད་ཐུབ་ཡ་གི་ཡོད་པ་འདི་འདྲའི་སྒང་ལ་ད་འདི་ཚོ་ཆུང་ཙག་ཆུང་ཙག་རེད། ཡིན་ནའི་ཡང་གལ་ཆེན་པོ་ཞེ་དྲག་རེད། དེ་ཚོ་སྒང་ལ་བྱེད་རྒྱུ་བྱས་པ་ལས་བྱེད་རྒྱུ་མང་པོ་ཞེ་པོ་ཅིག་ལྷག་བསྡད་ཤག་དེ་ཚོ་དགོངས་འཇགས་གནང་པ་དེ་ཚོ་ཐུགས་རྗེ་ཆེ། ཕྱག་ལས་གནང་མཁན་དེ་ཚོ་ལ་ནི་དེ་ཚོ་གལ་ཆེན་པོ་རེད་འདུག་བསམ་པ་གི་ཚོར་བ་ཤུགས་ཆེ་ཡོང་གི་རེད་བསམ་གི་འདུག་དེ་ནས་གནས་ཚུལ་རྫུན་མ་དང་འདི་ཚོ་འབྲེལ་བའི་ཐོག་ནས་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་ནས་ཀྱང་དེ་ནས་བཀའ་གནང་ཚར་སོང་། ང་ཚོ་དེ་ནས་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དགོངས་འཆར་ཕུལ་སོང་། བཀའ་ཤག་ནང་ལོགས་ལ་ད་ལྟ་IT་དང་AI་འབྲེལ་བའི་གི་ལམ་སྟོན་རེད། དེ་ཚོ་ཐོག་ལ་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་གནང་ཕྱོགས་ག་འདྲ་འདུག་ལབ་ནས་ང་ཚོ་བདེ་སྲུང་དྲུང་ཆེ་གི་ཐོག་ནས་དེའི་ཐོག་ལ་དམིགས་བསལ་གྱི་ཐུགས་སྣང་ཆེན་པོ་ཅིག་གནང་བྱས་ནས་རགས་ཟིན་ཅིག་བཟོས་ཡོད་རེད། དེ་ནང་བཞིན་TCRC་རང་གི་ཐོག་ནས་ཡང་བཤེར་འབེབས་དང་ཡིག་ཆ་དེ་ཚོ་བེད་སྤྱོད་བཏང་ཕྱོགས་དང་TCRC་གི་ལས་དོན་བྱེད་ཕྱོགས་སྒང་ལ་ཡང་ཡར་ཕུལ་ནས་གཏན་འབེབས་བྱས་བཀའ་ཤག་གནང་ཡོད་རེད། དེ་གས་དེ་མཉམ་དུ་ལ་ག་འདྲས་གནང་ཡ་འདུག་ལབ་ནས་བཀའ་བསྡུར་རིམ་པ་བྱུང་། ལྷག་པར་དུ་གཅིག་བྱས་ན་འགའ་ཤས་གཅིག་གཙོ་བོ་དེ་གྲོས་ཚོགས་རང་གི་ཁྲིམས་ཀྱི་ཐོག་ནས་ཨ་ནི་འདི་ལ་ཁྲིམས་ཀྱི་ནུས་པ་ཡོད་པ་ཅིག་བཟོ་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད། དེ་ཚོ་རིམ་པ་བྱས་ནས་ད་གནང་ཕྱོགས་ག་འདྲ་ཆགས་ཀྱི་ཡོད་མེད་དེ་ཡ་ད་ལྟ་བདེ་སྲུང་དྲུང་ཆེ་TCRC་གི་འགན་འཛིན་ཨ་ནི་དེའི་མཉམ་དུ་ལ་སྐུ་ངོ་ཆབ་དྲུང་བྱས་ནས་ཁོང་ཚོ་ཡ་འཆར་འབུལ་ཅིག་ཡང་བསྐྱར་ཕུལ་ཡ་ལ་ད་ལྟ་འགྲོ་དང་འགྲོ་བཞིན་པ་ཆགས་ཡོད་རེད། འདི་ཚོ་ཐོག་ལ་གྲོས་ཚོགས་ནང་ལ་ཏན་ཏན་ཕེབས་ཀྱི་རེད་ལ། དེ་སྐབས་དེ་ལ་ གྲོས་ཚོགས་ཀྱི་དེ་ཚོ་སྒང་ལ་ད་ཅིག་ཡིན་ནའི་ང་ཚོ་དེ་རེད། གྲོས་ཚོགས་རང་གིས་གཏན་འབེབས་གནང་དགོས་ཡ་དེ། ཊེག་ནི་ཀལ་རིགས་འདི་མ་དགོས་བྱས་ནས། ཨ་ནི་ལམ་སྟོན་དང་དེ་གས་དེ་ཁེ་ལས་རང་གི་ཨ་ནི་འཛིན་སྐྱོང་གི་བཀོད་ཁྱབ་དང་འཛིན་སྐྱོང་ལམ་སྟོན་སྒང་ནས་ཡོད་པ་བྱས། ཨ་ནི་དེ་འགལ་བ་ཡིན་ན་དཔེར་ན་ཉེས་པ་ག་རེ་ཡོད་རེད། ག་འདྲ་རེད་མ་རེད་ལབ་ཡ་དེ་ཚོ་ཨ་ནི་ཡང་གྲོས་ཚོགས་ནང་ནས་གས་དེ་ལ་ཁྲིམས་ཀྱི་ནུས་པ་ཡོད་པ་བྱས། ག་འདྲ་གནང་དགོས་ཀྱི་འདུག་མི་འདུག་དེ་ཚོ་བགྲོ་གླེང་བཀའ་མོལ་འགྲོ་བ་ཞིག་ཆགས་བསྡད་ཀྱི་ཡོད། ཨ་ནི་དེ་ཚོ་ཐོག་ལ་གྲོས་ཚོགས་ཀྱིས་ཐུགས་སྣང་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་བའི་ཐོག་ནས་ལས་དོན་བྱེད་ཕྱོགས་ཐོག་ལ་ཡ་ཚིག་ཁ་ཤས་ཞུ་ཡ་ཡིན། ད་གཙོ་བོ་བདེ་སྲུང་ལས་ཁུངས་ཀྱི་ནང་ལོགས་ལ་ད་གལ་ཆེན་པོའི་གི་ལས་དོན་མང་པོ་ཅིག་ཞུ་ཡ་འདུག་ད་ཨ་ནི་ཅིག་དེབ་སེར་པོ་དཀའ་ངལ་རེད། ཨར་སི་དཀའ་ངལ་རེད། ཆབ་སྲིད་བཙོན་ཟུར་གྱི་གནས་སྟངས་རེད། དེ་འདྲའི་མང་པོ་ཅིག་ཞུ་ཡ་འདུག་སྟེ། ཡིན་ནའང་ད་འདི་ཚོ་གཡུག་བྱས་ནས་ངེད་ཀྱི་གལ་ཆེ་ཤོས་ཅིག་རང་གི་ཐོག་ལ་ཡ་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། དུས་ཚོད་ཉུང་ཉུང་མ་གཏོགས་མེད་དུས། དེ་ག་རེ་ཡིན་ཟེར་ལབ་ན། ད་བདེ་སྲུང་ལས་ཁུངས་ཀྱི་འགན་གཙོ་བོ་གཅིག་དེ་ད་བླ་ན་མེད་པ་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་ཕྱྭ་ལ་ཐུག་བསྡད་ཡོད་རེད། བྱས་ཙང་འདི་བདེ་སྲུང་ལས་ཁུངས་ཀྱི་འགན་གཙོ་བོ་གཅིག་མ་རེད། ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་གི་ད་འགན་ཆེ་ཤོས་འདྲ་བོ་དེ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་ཆགས་བསྡད་ཡོད་རེད། དེ་ཆགས་དགོས་ཡག་གི་རྒྱུ་མཚན་དེ་ཡང་ད་ག་དུས་ཚོད་ཐུང་ཐུང་ཅིག་མ་རེད། ལོ་རྒྱུས་རིང་པོ་གི་ཐོག་ནས་ཨ་ནི་ཅིག་བོད་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་འབྲེལ་བ་རེད། ཨ་ནི་ལྷག་པར་དུ་ང་ཚོ་ད་བོད་ཆག་འཇིག་དཀའ་ངལ་ཆེན་པོའི་སྐབས་སུ་དེ་ནི་ང་ཚོ་ད་འཛམ་གླིང་གི་གནས་སྟངས་འདི་འདྲའི་ཅིག་གི་འོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་སྐུ་དྲིན་ལ་བརྟེན་ནས་ང་ཚོ་ད་ལྟ་བོད་ཀྱི་གནས་སྟངས་འདི་འདྲའི་ཅིག་ཆགས་བསྡད་ཡོད་པ་འདི་རེད། དཔེ་ཆ་བཞག་ན་རྒྱལ་སྤྱིའི་གནས་སྟངས་ཀྱི་ཐོག་ལ་ཡིན་ན་ཁ་སང་བཀའ་ཤག་གིས་བཀའ་སློབ་མང་པོ་གནང་སོང་ལ། ཨ་ནི་ང་ཚོ་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ཡིན་ན་རེད། མི་མང་ཡིན་ན་རེད། ཚང་མ་ང་ཚོ་བོད་འདི་ངོ་ཤེས་ཡ་འདི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་ཀྱི་ཡོད་རེད། བོད་ཟེར་ལབ་འོང་དུས་སྒང་ལ་མི་དེ་ཚོ་གི་བསམ་བློའི་ནང་ལོགས་ཡ་སྐྱབས་མགོན་རིན་པོ་ཆེ་གི་ཞལ་རས་ཤར་བསྡད་ཀྱི་ཡོད་རེད་ད། དཔེ་ཆ་བཞག་པ་ཡིན་ན། ང་དང་འབྲེལ་བ་ཡོད་པའི་མི་གཅིག་ད་ད་ལོ་ལས་དོན་གཅིག་གི་རྐྱེན་པས་འཛམ་གླིང་གི་གྲོང་ཁྱེར་ཕལ་ཆེར་70 80ཅིག་ནང་ལ་ཁོ་རང་ལས་དོན་གཅིག་འགྲོ་ཡོད་རེད། ཁོ་རང་ཚུར་ཡོང་ཚོར་བ་ཆེན་པོ་གསུང་གི་འདུག་བོད་ལབ་དུས་སྒང་ལ་ཤེས་མཁན་དེ་ཉུང་ཉུང་རེད་འདུག་ད། རྒྱལ་བ་རིན་པོ་ཆེ་ལབ་དུས་སྒང་ལ་མི་ཤེས་མཁན་ཅིག་མི་འདུག་དེ་བྱེད་དུས་སྒང་ལ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་འདི་འདྲ་ཅིག་ཕེབས་ཡོང་དགོས་དུས་ཞེ་དྲག་གི་ད་ཁོང་གི་ཐུགས་འཚབ་གནང་གི་འདུག་བྱས་ཙང་རྒྱལ་སྤྱིའི་གནས་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་གལ་ཆེན་པོ་རེད་ལ། དེ་ལས་ཀྱང་གལ་ཆེ་བ་དེ་གཞིས་ལུས་བོད་མི་ཚོ་རེད། གཞིས་ལུས་བོད་མི་ཚོ་གིས་ད་ལྟའི་ང་ཚོ་བཙན་བྱོལ་ལ་ཚུར་མིག་འབུར་རེ་བའི་མིག་འབུར་འདྲ་ལྟ་བསྡད་ཡོད་ས་དེ་རྒྱལ་བ་རིན་པོ་ཆེ་ཉག་གཅིག་རེད། རྒྱལ་བ་རིན་པོ་ཆེ་བཞུགས་ཡོད་ཙང་གཞིས་ལུས་བོད་མི་ཚོ་གིས་ང་ཚོ་བཙན་བྱོལ་ལ་རེ་བ་རྒྱག་བསྡད་ཀྱི་ཡོད་རེད། ད་ནང་བཞིན་པའི་དཔེ་ཆ་བཞག་ན་ང་ད་དགོན་སྡེ་ཁག་དང་འབྲེལ་བ་མང་པོ་ཡོད་རེད། དགོན་སྡེ་གདན་ས་གྲྭ་ཚང་གི་ནང་ལོགས་ལ་གནས་བརྟན་བགྲེས་སོང་མང་པོ་ཅིག་སྐུ་འཚོ་ཞིང་བཞུགས་ནས་ཡོད་པ་དེ། འཇིག་རྟེན་འདིའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་བཞུགས་ནས་ཡོད་པ་ལ་བརྟེན་ནས་ཡིན་པ་འདྲ་བོ་དེ་མང་པོ་ཅིག་བཞུགས་བསྡད་ཡོད་རེད། དེ་སྔོན་མའི་རླབས་ཆེན་གྱི་སྐྱེ་བོ་མང་པོ་གི་རྣམ་ཐར་ནང་ལ་མཇལ་ཡ་ན་མཇལ་ཡ་ཡོད་རེད། བྱས་ཙང་ད་དེ་འདྲའི་གི་གནས་སྟངས་འདྲ་བོ་ཆགས་ཡོང་དུས། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ང་ཚོའི་གི་ད་གནད་འགག་ཆེ་ཤོས་ཆགས་བསྡད་ཡོད་རེད། གནད་འགག་ཆེ་ཤོས་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་ཁོང་ད་ལྟ་དགུང་ལོ་བགྲེས་པོ་ཕེབས་བསྡད་ཡོད་རེད། ལྷག་པར་དུ་ད་ད་ལྟ་ལོ་གཅིག་གཉིས་ཅིག་གི་ནང་ལོགས་ལ་ཡང་ཁོང་གི་དགུང་ལོ་བགྲེས་ཚོར་དེ་ཤུགས་ཆེན་པོ་ཅིག་ཏུ་བཞེས་ཡོང་གི་འདུག་འདི་ཡང་ང་རང་རྣམ་རྟོག་ཅིག་མིན་པ་ཡིན་ན་ང་ཚོ་ཅིག་དམ་ཚིག་དང་བསོད་ནམས་ཅིག་གི་དབང་གིས་མེད་འགྲོ་བསམ་པའི་གི་དེ་འདྲའི་བློ་འཚབ་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་དེ་ལྟ་བུའི་གལ་ཆེན་པོ། ད་ཁོང་དགུང་ལོ་བགྲེས་པོ་ཕེབས་ཡོང་གི་ཡོད་དུས་ད་ང་ཚོ་ངོས་ནས་ག་རེ་བྱེད་ཡ་འདུག་ང་ཚོ་ངོས་ནས་ག་རེ་བྱེད་དགོས་ས་རེད། བདེ་སྲུང་གཅིག་པུ་མ་ཡིན་པར་ཡོངས་སུ་རྫོགས་པ་ལོག་གི་དེ་ལ་ཡང་ངེས་པར་དུ་བསམ་བློ་བཏང་དགོས་ཀྱི་འདུག་ལ། ལྷག་པར་དུ་ད་རྒྱལ་བ་སྐུ་གོང་མ་འདྲ་བོ་ཆ་བཞག་པ་ཡིན་ན་དགུང་ལོ་བགྲེས་པའི་སྐབས་སུ་མཐའ་མ་དེ་ལ་གནས་སྟངས་ག་འདྲས་ཆགས་སོང་། དེ་འདྲས་ཅིག་ད་ལྟ་མི་ཡོང་བའི་འགན་དེ་སུས་འཁྱེར་ཐུབ་རེད། དེ་ཚོ་ལ་ཡིན་ན་ངེས་པར་དུ་དགོངས་པ་རྒྱ་ཆེ་ས་ནས་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཤོད་ཡ། ད་ཐ་ན། ང་ལ་བསམ་ཚུལ་ཆེན་པོ་ཅིག་ག་རེ་ཡོད་ཟེར་ན། ད་ང་ཚོ་གནས་ཡུལ་རྒྱལ་ཁབ་འདྲ་བོ་ཆ་བཞག་ན་བཀའ་དྲིན་ཆེན་པོ་ཞེ་པོ་རེད། ཞུ་ཐུབ་ཡ་མེད། ཞུ་རག་ཡ་མེད། ཡིན་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་བཞུགས་ས་གི་ཉེ་འཁོར་གྱི་ལམ་ཁ་དེ་ལ་ལྟ་དང་། པོ་ཏ་ལ་རོལ། ལོ་ཁ་ཤས་སྔོན་ལ་དེ་ག་འདྲས་བྱས་ཡོད། ད་ད་ལྟ་ལོ་གཅིག་གཉིས་ཅིག་ནང་ལ་དེ་གནས་སྟངས་དེ་ག་རེ་ཆགས་སོང་། གལ་སྲིད་རེད་ད། ད་ལྟ་སྐྱབས་མགོན་རིན་པོ་ཆེ་བཞུགས་ས་དེ་ལ་རྒྱ་གར་གྱི་མངའ་སྡེ་གི་བློན་ཆེན་ཅིག་བཞུགས་ཡོད་ཡིན་ན། ས་གནས་འདིའི་གཡས་གཡོན་གྱི་ལམ་ཁ་དེ་གནས་སྟངས་འདི་འདྲས་བཞག་གི་རེད་པས། འདི་རྒྱ་གར་དབུས་གཞུང་གིས་མ་མཁྱེན་པ་རེད་པས། ང་ཚོ་འབྲེལ་ཡོད་ཀྱིས་ཞུ་མ་ཐུབ་པ་རེད། ལོ་གཅིག་མ་རེད་གཉིས་མ་རེད། ལོ་གསུམ་བཞི་ལ་ཡ་ད་ལམ་ཁ་དེ་དེ་འདྲའི་སྐྱོ་བོ་ཆགས་བསྡད་པ་རེད། གཞི་རྩའི་ཞུ་རག་ཡ་མེད་དེ། དེ་ཡིན་པ་ཡིན་ན་གནད་ཡོད་རྒྱལ་ཁབ་ཀྱི་ངོས་ནས་ཡིན་ན་དགོངས་པ་ཟབ་བཞེས་གནང་དགོས་ཀྱི་འདུག་ལ། ང་རང་ཚོ་ངོས་ནས་ཡིན་ན་དེའི་ཐོག་ལ་ཡིན་གཅིག་མིན་གཅིག་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཀྱི་འདུག་ལྷག་པར་དུ་ང་བློ་འཚབ་ཡོང་ཡ་གི་གནད་འགག་གཅིག་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་ལ་ཉམས་མྱོང་ཡོད་པ་ཡིན་ཙང་། རྒྱལ་བ་སྐུ་གོང་མའི་དགུང་ལོ་བགྲེས་ཚོར་བཞེས་པའི་རྗེས་ལ་བར་ཆད་ཆེན་པོ་ཅིག་བྱུང་ཡོད། དེ་ང་ཚོའི་ཉམས་མྱོང་ལ་གླེང་ནས། ངས་ད་ལྟའི་ཆ་ལ་ཡ་ང་གཅིག་པུ་མ་རེད་ད། གདན་ས་ཁག་ལ་ཆབ་སྲིད་དང་ཨ་ནི་ཅིག་ཕྱོགས་ཞེན་གྱི་དྲི་མ་འདྲ་གཅིག་ཀྱང་མ་གོས་པ་ལྷག་བསམ་རྣམ་དག་གིས་གནང་བསྡད་མཁན་གྱི་བགྲེས་སོང་མང་པོ་ཅིག་གི་ཐུགས་འཚབ་དང་ཁོང་རྣམ་པ་ཚོའི་ཐུགས་རེ་དེ་ག་རེ་འདུག་ལབ་ན། ད་རྒྱལ་བ་རིན་པོ་ཆེའི་སྐུ་འཁོར་མི་བརྗེ་པོ་རྒྱག་དགོས་འདུག་རྒྱལ་བ་རིན་པོ་ཆེའི་སྐུ་འཁོར་ལ་ཡ་དགེ་བཤེས་ལྷ་རམས་པ། ལྷ་རམས་རྩེ་ཏོག་ཐོན་མཁན་དེ་ཚོ་བཞག་དགོས་ཀྱི་འདུག་ཟེར་ནས་དགོངས་ཚུལ་དེ་ཤུགས་ཆེན་པོ་གསུང་གི་འདུག་དེ་རིང་ངས་འདི་བསམ་ཁོང་རྣམ་པ་ཚོའི་དགོངས་ཚུལ་དང་ང་རང་གི་བསམ་ཚུལ་དེ་རིང་འདི་ལ་ཞུས་ཡོང་པའི་སྐབས་སུ། ཐུགས་ལ་ཕོག་ས་ངས་མང་པོ་ཡོད་པ་ཤེས་ཀྱི་འདུག་ཡིན་ནའང་དེ་ག་བ་ལ་ཐུགས་ལ་ཕོག་པ་ཡིན་ན་ཡང་། ངས་ད་གིན་གོང་དུ་ཞུས་པ་ནང་བཞིན་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཤ་དེ་ང་ཚོ་ལ་དེ་ལས་གལ་ཆེ་བ་ཅིག་མེད་པ་ཡིན་ཙང་ངས་སུ་ལ་ཕོག་ན་ཕོག་ཟེར་ནས་ངས་དེ་ཞུ་བསྡད་ཀྱི་ཡོད། དེ་ཡིན་ཙང་ཁོང་གི་སྐུ་འཁོར་གྱི་ད་བརྗེ་ཡ་ཁྱོན་ནས་མེད་རྒྱུ་མི་མང་པོ་ཅིག་འདུག་ཨ། དེ་ཚོ་གྲས་ངེས་པར་དུ་བརྗེ་བྱས་ནས། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་སྐུ་ཁམས་དང་འཚམས་པའི། དངོས་གནས་དྲང་གནས་བྱམས་སྙིང་རྗེ་སྟོང་ཉིད་ཀྱི་ལྟ་བ་དེ་ཚོ་ལ་ཉམས་ལེན་དང་མཁྱེན་རྟོགས་ཤུགས་ཆེན་པོ་ཡོད་མཁན་གྱི་གདན་ས་གི་དགེ་བཤེས་རྩེ་གྲས་དེ་ཚོ་གྲས་དེ་ཁོང་གི་སྐུ་འཁོར་ལ་བཞག་དགོས་ཡ་དེ་སྒང་ལ་ངེས་པར་དུ་བདེ་སྲུང་ལ་དེ་ནུས་པ་འདྲ་ཅིག་ཡོད་ན་དེའི་སྒང་ལ་དགོངས་པ་བཞེས་དགོས་ཀྱི་འདུག་ལ། གལ་སྲིད་དེ་ནུས་པ་མེད་པ་ཡིན་ན་ཡང་བསམ་ཚུལ་དེ་འདྲ་ཅིག་འདུག་ཟེར་ནས་ལན་དེ་ངེས་པར་དུ་སྐྱེལ་ཐུབ་པ་ཅིག་དུས་ཚོད་རྫོགས་རེད། ལགས། དུས་ཚོད་རྫོགས་སོང་། ཤོད་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་ད་ཕྱག་ལས་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ཆགས་བསྡད་ཀྱི་ཡོད་རེད། སྐུ་ཕྱྭ་ལ་ཡ་བར་ཆད་མ་ཡོང་ཡའི་ཆེད་དུ་ལ་ཡ་གང་ལྟར་ཕྱག་ལས་སྤྱི་འཐུས་ཁ་ཤས་ཤིག་གིས་གསུངས་ཚར་སོང་། གང་ལྟར་རྒྱ་གར་དབུས་གཞུང་རེད། ས་གནས་གཞུང་ད་ག་ནང་བཞིན་དགའ་ལྡན་ཕོ་བྲང་ལས་བྱེད་བདེ་སྲུང་ལས་ཁུངས་ཀྱི་ངོས་ནས་ཧ་ལས་པ་ཡག་པོ་གནང་གི་འདུག་སོང་ཙང་ད་རིང་གོ་སྐབས་འདི་བརྒྱུད་ནས་ཐོག་མ་ལྷན་རྒྱས་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཟེར་ཅིག་ཞུ་ཡ་ཡིན། ད་དེ་ནས་ང་ཚོས་དོ་སྣང་བྱེད་དགོས་ཡ་གཅིག་དེ་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ཅན་འདི་ལ་ཡ་ཡིན་པས་ནས་བར་ཆད་མ་ཡོང་ཡ་ཆེད་དུ་ལ་ཡ་དོ་སྣང་ཤུགས་ཆེ་བྱེད་དགོས་འདུག་གང་ཡིན་ཟེར་ན་ད་ལྟའི་དུས་ཚོད་ལ་ཡ་ང་ཚོས་འདུག་ལྟ་བའི་སྐབས་སུ་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ཅན་ལ་ཡ་ཨ་ནི་ཅིག་གནོད་རྐྱེན་ཟེར་ནའི་རེད། བར་ཆད་ཟེར་ནའི་རེད། མེད་པ་ཟེར་ནའི་རེད། དེ་འདྲའི་གི་ཐོག་ནས་གནོད་འཚེ་འདི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ལ། ཨ་ནི་དོ་སྣང་བྱེད་པའི་སྐབས་སུ་ལ་ཡ་འཆར་གཞི་དང་ལྡན་པའི་ཐོག་ནས་ཐབས་ཤེས་དང་ལྡན་པའི་ཐོག་ནས་གནང་གི་ཡོད་པའི་གི་གནས་སྟངས་འདི་འདྲ་ཡོང་གི་འདུག་སོང་ཙང་དེ་འདྲའི་ཐོག་ལ་ཡ་དོ་སྣང་བྱེད་ཆེད་ལྷག་པར་དུ་ད་ལོ་ཨ་རི་ནང་ལ་ཡ་ད་གནས་ཚུལ་ཅིག་བྱུང་བ་རེད། ཨ་རི་གི་ཁྲིམས་ཁང་གི་ད་བཀའ་རྒྱ་ཟེར་ན་རེད། ཐག་གཅོད་དེ་འདྲའི་ཅིག་གི་ཐོག་ནས་ཨ་རི་གཞུང་གི་གནད་དོན་ཅིག་གི་ཐོག་ལ་ཡ་ད་གནས་ཚུལ་ཆ་ཚང་ཅིག་ཡོངས་གྲགས་བཟོ་དགོས་ཡོད་ཟེར་བྱས་དེ་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ནས་ད་ལོ་ཕྱི་ཟླ་དང་པོའི་གི་ཚེས་31ལ་ཡ་གནས་ཚུལ་དེ་ཚོ་ཆ་ཚང་དྲ་རྒྱའི་ཐོག་ནས་ཡོངས་གྲགས་བཟོས་པ་རེད། འདི་དང་འབྲེལ་བའི་ཐོག་ནས་ཨ་ནི་ང་རང་ཚོ་གནས་ཚུལ་ཅིག་བྱུང་བ་རེད་ལ། འདི་རྗེས་ལ་ཡ་ང་ཚོའི་ཕོ་བྲང་གི་ངོས་ནས་གསལ་བཤད་ཅིག་གནང་སོང་། བསྒྲགས་གཏམ་ཅིག་སྤེལ་སོང་། ད་ག་ནང་བཞིན་ང་རང་ཚོ་སྒྲིག་འཛུགས་ངོས་ནས་ཡིན་པ་ནས་ཀམ་པུ་ཊར་སྡེ་ཚན་གྱི་ངོས་ནས་ཡིན་པ་ནས་འདི་ཐོག་ལ་ཡ་ག་རེ་ཟེར་དགོས་རེད། དཔྱད་ཞིབ་རེད་བ། དེ་འདྲ་ཅིག་གནང་བྱས་འདི་ཚོ་ཡག་པོ་ཞེ་དྲག་བྱུང་སོང་ཟེར་བྱས་དྲན་བསྡད་ཀྱི་ཡོད། ད་ཡིན་པ་ནས་མཚམས་མཚམས་ཡང་དེ་ཕྱི་དྲགས་ངེས་བཟོ་འདྲ་ཅིག་གི་ཆགས་ཀྱི་ཡོད་པ་བཟོ་འདྲ་ཅིག་མཐོང་སོང་ཞེས་ཞུ་ཡ་ཡིན། གང་ཡིན་ཟེར་ན་གནས་ཚུལ་ཡག་ཤོས་མཁྱེན་མཁན་དེ་ཁོང་རྣམ་པ་ཚོ་ཆགས་བསྡད་ཀྱི་ཡོད་རེད་བ། འོ་འདི་འདྲའི་ཐོག་ལ་ཡ་གནས་ཚུལ་བྱུང་བའི་སྐབས་སུ་ལ་ཡ་གང་ཡིན་པ་དེ་ཨ་ནི་ཅིག་དུས་རྟག་ཏུ་ག་རེ་ཟེར་དགོས་རེད། ལམ་སང་ཅིག་སྟོན་ཐུབ་ཡ་དང་གསུང་ཐུབ་ཡ་དེ་གལ་ཆེན་པོ་རེད་ཟེར་ཅིག་དྲན་བསྡད་ཀྱི་ཡོད། ལྷག་པར་དུ་གནས་ཚུལ་འདི་ཚོ་ད་སྤྱིར་བཏང་ད་ལན་ཐོན་པ་དེ་ད་ད་ལོ་འདུག་ཅིག་གཞུང་གི་ངོས་ནས་ཐོན་པ་རེད། ད་ཡིན་པ་ནས་ཁྲིམས་ཀྱི་ཐོག་ནས་ལོ་མང་པོ་ཅིག་འགྲོ་བསྡད་ཡོད་རེད་བ། ཨ་ནི་ཟླ་ཉིན་ཕྱི་ཟླ་8པའི་གི་ཚེས་4ལ་ཡ་ད་ལྟ་གསར་འགོད་པ་གཅིག་གིས་གནས་ཚུལ་དང་འབྲེལ་བའི་ཐོག་ནས་ཅིག་གནས་ཚུལ་ཅིག་བཏོན་ཤག་འདི་ནང་ལ་ཡིན་པ་ནས་ད་ང་རང་ཚོ་འབྲེལ་བ་ཡོད་པའི་གི་གནས་ཚུལ་ཅིག་འདུག་ཨ་ནི་གསར་འགོད་པ་ད་ཁོ་རང་སྐད་གྲགས་ཆེན་པོ་ཞིག་འདི་འདྲ་ཡིན་ས་མ་རེད། གནས་ཚུལ་འདི་ཤུགས་ཆེན་པོ་ཞེ་པོ་ཞིག་ད་འགྲོ་མ་སོང་། ཡིན་ནའི་གསར་འགོད་པ་འདི་གིས་ཨ་ནི་འབྲེལ་ཡོད་ཀྱི་ལྷན་ཁང་ལ་ཡ་འབྲེལ་བ་ཞུས་ཡིན། ལན་བརྒྱབ་མ་སོང་ཞེས་དེ་འདྲ་ཅིག་གསུངས་ཤག་རྩོམ་འདི་ནང་ལ་ཡ། སོང་ཙང་ངས་ག་རེ་དྲན་ཟེར་ཞུས་ན། ད་ད་ལན་གྱི་ང་རང་ཚོ་ཅིག་བསྒྲགས་གཏམ་ཅིག་བཏང་བཏོན་བྱས་གང་ལྟར་འབྲེལ་བ་གང་ཡང་ཡོད་མ་རེད། ཐུག་ཡོད་མ་རེད་ཟེར་ཏེ་གསུངས་པ་འདི་སྐབས་དེ་དུས་ང་ཚོ་གི་གསར་འགོད་པ་འདི་ལ་ཡ་ཞུས་ཐུབ་པ་རེད་ཅིག་ན། ད་རིང་གནས་ཚུལ་འདི་འདི་གམ་ཆེན་པོ་ཆགས་ཀྱི་ཨ་ཡོད་ན་བསམ་བསམ་ར་ཅིག་དེ་འདྲ་ཅིག་དྲན་སོང་། གང་ཡིན་ཟེར་ན། གསར་འགྱུར་དེ་ཚོ་ཅིག་དྲ་རྒྱའི་ནང་ལ་ཐོན་ཚར་བའི་ཤུགས་ཁོ་བསྡད་བསྡད་ཀྱི་རེད་བ། ཨ་ནི་གནས་ཚུལ་དེ་ཚོ་ཅིག་ཕ་གིའི་ཨ་ནི་སོ་སོ་ཤོག་གུ་གལ་ནང་ལ་འགྲོ་བྱས་འཚོལ་ག་འགྲོ་དུས་ཙམ་པ་ལ་ད་ལོ་གི་གནས་ཚུལ་ཐོན་གྱི་རེད། ཟླ་ཉིན་གྱི་གནས་ཚུལ་དེ་ཐོན་གྱི་རེད། ཨ་ནི་སྐབས་དེ་དུས་ང་ཚོས་ལན་དེ་བརྒྱབ་པ་ར་ཅིག་ཡིན་ན་ཁོ་ད་ལོ་གི་གནས་ཚུལ་དེ་ལ་ཡ་ཨ་ནི་ནུས་པ་དང་ཟིན་ནས་འདི་གམ་ཅིག་མེད་པ་བཟོ་འདྲ་ཅིག་ནུས་མེད་བཟོ་འདྲ་ཅིག་ཆགས་ཀྱི་རེད་ཟེར་ཏེ་སོ་སོ་ངོས་ནས་འདི་འདྲ་ཅིག་དྲན་སོང་། སོང་ཙང་དེའི་ཐོག་ལ་ཡ་ང་ཚོ་ངེས་པར་དུ་ཨ་ནི་དོ་སྣང་བྱེད་དགོས། གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་ཟེར་བྱས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་ད་འདི་རྗེས་ལ་ཡ་ཡི་གེ་ད་ཅིག་ག་རེ་ཟེར་དགོས་རེད། རྫུན་མ་ཟེར་ནས་མི་འདུག་དེ་འདྲའི་ཅིག་མང་པོ་ཅིག་ད་སྐད་ཆ་ཅིག་བྱུང་བ་རེད། ད་འདི་མང་རུ་མང་རུ་འགྲོ་མཁན་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། ད་འདིའི་ཐོག་ལ་ཡ་ད་ང་རང་ཚོ་ངོས་ནས་ཨ་ནི་སོ་སོ་ཨེག་ཤན་ཅིག་ལེན་དགོས་རེད་བསམ་གྱི་འདུག་ཨེག་ཤན་ཅིག་ལེན་དགོས་རེད་བསམ་གྱི་འདུག་གཞན་མ་གཏོགས་འདུག་སེ་འདུག་སེ་འདུག་བཞག་བསྡད་ན་ནི་ཁོ་གལ་ཅིག་ཡོད་རེད་བ། ཅིག་བཟོ་མཁན་དེ་ཚོ་ལ་ཡིན་པ་ནས་ཅིག་གདེང་ཚོད་དེ་ཟིན་ནས་མི་འདུག་དེ་འདྲ་མང་རུ་འགྲོ་བྱས་བྱེད་བསྡད་ཀྱི་འདུག་བ། སོ་འདི་འདྲའི་ཐོག་ལ་ཡ་ད་ལྟ་དྲ་རྒྱའི་ནང་ལ་ཡ་ཅིག་བླུགས་ཚར་བའི་གཞུག་ལ་ཡ་ག་རེ་ཟེར་དགོས་རེད། རྐང་རྗེས་ལབ་ཀྱི་རེད་བ། ཕུཊ་པི་རིན་ཊི། ཌི་ཇི་ཊལ་ཕུཊ་པི་རིན་ཊི་ཅིག་བསྡད་ཀྱི་འདུག་བ། སོ་འདི་ལ་ཡ་དེ་བ་ར་ཅིག་ན་ཏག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 ་ང་ཚོ་མི་སུ་གིས་སྟོན་གྱི་ཡོད་རེད། ཁ་བྱང་ག་བ་རེད། ག་བ་བསྡད་ཀྱི་ཡོད། ཆ་ཚང་ཅིག་རྩད་གཅོད་བཏང་ཐུབ་ཡ་གི་གནས་བབ་ཅིག་འདུག་བ། དེ་འདྲའི་གི་ནུས་པ་ཅིག་ང་ཚོ་ལ་ཡ་ཡོད་རེད་བསམ་གྱི་ཡོད། གང་ཞིག་ང་ཚོ་གཞུང་ཅིག་ཆགས་བསྡད་ཀྱི་ཡོད་རེད་བ། བཙན་བྱོལ་གཞུང་ཡིན་པ་ནས་གཞུང་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་འདི་འདྲའི་ཐོག་ལ་ཡ་ངེས་པར་དུ་ཞིབ་ཚགས་པོ་ཞིག་ནས་ལྟ་དགོས་ཡ་ད་ཨ་ནི་ཨེག་ཤན་ཅིག་ལེན་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བྱས་གནང་རོགས་གནང་ཟེར་བྱས་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ལ་ཡ་འདི་ཞུ་ཡ་ཡིན། ད་ལྟ་ཟླ་ཉིན་ང་ཚོ་རོགས་དངུལ་ཆད་པ་དང་གནས་སྟངས་ཀྱི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་ཨ་རི་ལ་ཡ་ཕེབས་བྱས་སྐུ་ལས་ཞེ་དྲག་བསྐྱོན་ཤག་དེ་ཐོག་ལ་ཡ་ང་ཚོ་འབྲེལ་བ་ཡོད་མཁན་འདི་འདྲ་གིས་གསུང་གི་འདུག་ཡ་མ་ཞེ་པོ་རྒྱུགས་སོང་། ཕལ་ཆེར་ཕལ་ཆེར་ད་རིང་ཁྱེད་རང་ཚོ་ལ་ཡ་དེ་གཏམ་བཟང་ཅིག་ཡོང་མདོག་ཁ་པོ་རེད་ཟེར་གསུང་མཁན་འདྲ་བྱུང་། ཨ་ནི་དེ་མཉམ་དུ་ལ་ཡ་ད་ཁྱེད་རང་ཚོ་པི་རེ་སི་ཌེན་ཊི་དེ་བ་ལ་སླེབས་དུས་ཙམ་པ་ལ་ཡ་ཨ་ནི་ཅིག་སེ་ཀུ་རི་ཊི་ཡིན་འདྲ་གང་ཡང་མི་འདུག་བ། སྐུ་སྲུང་ང་ཡིན་འདྲ་གང་ཡང་མི་འདུག་བ། བོ་ཌི་གཱཌ་ཡིན་འདྲ་བཟོ་ཅིག་གང་ཡང་མི་འདུག་བ་ཟེར་བྱས་དེ་འདྲ་ཅིག་གསུངས་ཟེར་བ། སྐབས་དེ་དུས་ངས་ཀྱི་ཞུ་བྱེད་མེད། ད་ཡིན་ན་བསམ་བློ་ཅིག་བཏང་དུས་ཙམ་པ་ལ་ཡང་འདི་གནད་འགག་བཟོ་ཅིག་གི་ཆགས་བསྡད་ཀྱི་འདུག་བ། ཨ་ནི་འདི་རྒྱ་གར་ལ་ཡིན་པ་ནས་ད་ལྟ་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ག་པར་ཕེབས་ནའི་མཉམ་དུ་ལ་ཡ་ཕལ་ཆེར་སྐུ་སྲུང་ཅིག་འདུག་བསམ་ཟེར་བ། འདི་འདྲའི་གི་ཐོག་ནས་ཕྱི་རྒྱལ་ཁག་ལ་ཕེབས་པའི་སྐབས་སུ་ཡིན་པ་ནས་འདི་འདྲའི་ཅིག་ང་ཚོ་བསྐྲུན་ཐུབ་ན། ད་ལམ་སང་ཡོང་གི་ཡོད་དམ་མེད་དམ་མི་ཤེས། ད་ཡིན་པ་ནས་ད་ལྟའི་སྐབས་མ་རེད། ད་མ་འོངས་པ་ཡོང་གི་རེད་བ། སྲིད་སྐྱོང་སུ་ཕེབས་ནས་འདི་འདྲའི་ཅིག་གི་པྲོ་ཊོ་ཀོལ་བསྐྲུན་བྱས། ཨ་ནི་དེང་སང་འདི་ནས་ཕར་ཁྲིད་དགོས་མི་འདུག་ཕ་གིར་རང་ག་རེ་ཟེར་ང་ཚོ་ག་རེ་ཟེར་དགོས་རེད། འདི་འདྲའི་གི་བོད་པ་ཡི་འདུག་སེ་ཀུ་རི་ཊི་གནང་མཁན་ཡིན་འདྲ་རེད་བ། འདི་འདྲའི་ཐོག་ལ་ཡང་ང་ཚོ་ཅིག་འབྲེལ་བ་བྱེད་བྱས་ཨ་ནི་མ་འོངས་པ་དེ་ནས་མ་བཀའ་བློན་ཡིན་པ་ནས་རེད། སྲིད་སྐྱོང་ཕེབས་པ་ནས་འདི་འདྲའི་གི་ང་ཚོ་ཡང་སྐུ་སྲུང་ཅིག་མཉམ་དུ་ཅིག་ཕེབས་ཐུབ་ཡ་དེ་གནད་འགག་ཅིག་ཆགས་ཀྱི་མེད་འགྲོ་བསམ་ཚོར་བ་ཅིག་ཡོང་གི་འདུག་ཞེས་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་ཆེ། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ཚོགས་མཆོག་བདེ་སྲུང་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཁག་ཅིག་ཞུ་ཡ་ཡིན། དང་པོ་དེ། ད་ལྟ་ཡིག་འཁྱམ་དང་འབྲེལ་བའི་ཐོག་ནས་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་དེ་བསམ་ཚུལ་གསུངས་གནང་སོང་། དེ་ལ་སོ་སོ་ངོས་ནས་ལྟ་ཕྱོགས་དེ་ཏོག་ཙམ་མ་འདྲ་བ་ཅིག་ཡོད། དེ་ལ་གདོང་ལེན་བྱ་ཡ་གི་ཐོག་ནས། སྤྱིར་བཏང་ང་རང་ཚོ་གནད་དོན་བྱུང་བ་དང་ལམ་སང་འདི་སུ་ཡིས་བརྒྱུད་སྐུར་བྱས་པ་རེད། དེ་མི་དེ་རྩད་གཅོད་བྱེད་དགོས་ཀྱི་འདུག་དེ་བདེ་སྲུང་འགན་འཁྱེར་དགོས་འདུག་ལབ་དེ་དེ་མ་ཐག་ཏུ་ང་རང་ཚོ་གི་བསམ་བློ་དེ་ཡོང་གི་འདུག་བ། ཉེ་བའི་ཆར་ལ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཧར་ཝརཌ་གཙུག་ལག་མཐོ་སློབ་ཀྱི་ད་ལྟ་གསར་འགྱུར་དང་ཨ་ནི་གནས་ཚུལ་འབྲེལ་ལམ་གྱི་ཨ་ནི་འགན་འཛིན་དེ་ལ་གཏམ་བཤད་ཅིག་གོ་སྒྲིག་ཞུས་སོང་། ཨ་ནི་དེ་ལ་བདེ་སྲུང་དང་དྲིལ་བསྒྲགས་ལས་བྱེད་རེད། དེ་ནས་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་མང་པོ་ཅིག་ཕེབས་ཤག་ང་དེ་ག་རང་འགྲོ་ཡའི་གོ་སྐབས་བྱུང་སོང་། དེའི་གི་སྡོམ་འདྲ་བོ་དེ་ག་རེ་ཞེ་ན། དེ་ལ་གནད་དོན་ལྟ་སྟངས་དེ་གཅིག་དེ་དཔལ་ལྡན་ཚོགས་གཙོ་མཆོག་ཌིས་ཨིན་ཕོར་མེ་ཤན་ལབ་ཀྱི་འདུག་བ། ཆེད་དུ་མངགས་ནས་གནས་ཚུལ་རྫུན་མ་དམིགས་ཡུལ་ངེས་ཅན་ཅིག་བར་ལ་བཟོ་ཡ་ཅིག་བྱས། གཅིག་དེ་མིས་ཨིན་ཕོར་མེ་ཤན། ད་མགོ་རྨོངས་ནས་ལབ་ན་རེད། གནད་དོན་ཧ་མ་གོ་ནས་བརྒྱུད་སྐུར་བྱེད་མཁན་ཅིག་ཡོད་རེད་བ། ད་ང་ཚོ་དཀའ་ངལ་འཕྲད་བསྡད་ཡ་དེ་གཅིག་དེ་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ཀྱི་གནད་དོན་ཉེ་ལམ་ད་ཡིག་འཁྱམ་བཟོ་ཡ་འདི་གཅིག་བསམ་བློ་བཏང་གི་ཡོད་རེད་བ། ཆེ་ས་ནས་བསམ་བློ་བཏང་ན་ད་ལྟ་དེ་གོང་དུ་ཕྱག་སྦྲེལ་སྤྱི་འཐུས་གསུངས་པ་ནང་བཞིན་འཛམ་བུ་གླིང་གི་ཨ་ནི་སྤྱི་ཚོགས་ལ་ཕར་ ད་སྐུ་མདུན་ལ་མཚན་སྨད་འགྲོ་ཡ་གི་ཐབས་ཇུས་ངན་པ་ཅིག་བཏིང་བྱས་དེ་ལ་ཡང་ང་ཚོ་ལན་འདེབས་ཅིག་བྱེད་དགོས་ཀྱི་འདུག་བ། ད་འདི་ཡིན་དུས་ད་ལྟ་ད་ཆེད་ལས་པ་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་ང་ཚོས་རྩད་གཅོད་བྱེད་ཡ་གི་འབད་བརྩོན་བྱེད་ཆོག་གི་རེད། ཡིན་ན་འདི་རྩད་གཅོད་བྱེད་ཡ་ལྷག་པར་དུ་མིས་ཨིན་ཕོར་མེ་ཤན་ཧ་ལས་པའི་ཁག་པོ་རེད། ད་དམིགས་ཡུལ་ངེས་ཅན་ཅིག་ཡོད་ན་ཁོ་རྩད་གཅོད་བྱེད་ཡ་གི་འབད་བརྩོན་བྱེད་ཆོག་གི་རེད་བ། ཡིན་ནའི་དམིགས་ཡུལ་ངེས་ཅན་ཅིག་གིས་བཀྲམ་བྱས་འདི་ཧ་མ་གོ་ནས་མགོ་རྨོངས་བྱས་བཀྲམ་མཁན་དེ་མི་སྟོང་ཕྲག་མང་པོ་གིས་བཀྲམ་ཡོང་དུས་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་གཅིག་པུ་མ་རེད། ད་གནད་དོན་ཁ་ཤས་ཅིག་རྒྱལ་སྤྱི་དང་འབྲེལ་བའི་ཐོག་ནས་ཡོང་གི་འདུག་བ། དེ་ལ་ད་བདེ་སྲུང་བཀའ་བློན་ཡིན་ན་རེད། ང་ཚོ་ལས་བྱེད་ཀྱིས་རེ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 ་ཁ་པར་བཏང་ནས་འབྲེལ་བ་བྱེད་དགོས་ན་ཧ་ལས་ཀྱི་དཀའ་ལས་ཁག་པོ་རེད་འདུག་བ། དེ་ནང་བཞིན་སྤྱི་བཏང་ཌི་ཇི་ཊལ་ཕུཊ་པི་རིན་ཊི་ལ་གསུངས་སོང་། ཏན་ཏན་རེད། གལ་སྲིད་མི་ངོ་ཐག་ཆོད་བྱས་སོ་སོ་རང་གིས་བཀྲམ་གྱི་ཡོད་ན་ང་ཚོ་འཚོལ་ཐུབ་ཀྱི་རེད་བ། ཡིན་ནའི་དེང་སང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མི་རྫུན་མ། མིང་རྫུན་མ། ཡིན་ན་མི་རྫུན་མ་དང་མིང་རྫུན་མ་བཟོ་དགོས་ཡིན་ན་ཡང་ཁོ་དང་པོ་ཁ་བྱང་འདི་བཟོ་བའི་སྐབས་སུ་ལ་ཡང་མིན་ན་གློག་འཕྲིན་ཁ་པར་ཨང་གྲངས་སྤྲད་དགོས་ཀྱི་རེད་བ། ད་འདི་ས་གནས་ག་བ་ནས་ང་ཚོ་ཧ་གོ་བ་ཡིན་ན་ཡང་ད་འདི་མི་འདི་དེ་འདྲས་ཅིག་ང་ཚོ་གནས་ཚུལ་གོ་འདུག་ལབ་ནས་ད་སྡིངས་ཆ་འདི་སྤྱི་ཚོགས་དྲ་རྒྱ་གི་ད་བཟོ་ཚོགས་ཁང་དུ་བཟོ་རོགས་ཀམ་པ་ནི་དུ་བཟོ་རོགས་དཔེ་བཞག་ན་གུ་གུལ་ཡིན་ན་རེད། ཕེ་སི་བུག་ཡིན་ན་རེད། དེ་ཚོ་ལ་ང་ཚོ་འདི་གནས་ཚུལ་སྤྲད་རོགས་བྱེད་ད་ལབ་ན་རྩ་བ་རང་ནས་ཁོང་ཚོ་སྤྲད་ཀྱི་མི་འདུག་བ། ཨ་རིའི་ནང་ལོགས་ལ་འཇིགས་སྐུལ་རིང་ལུགས་དང་འབྲེལ་བའི་ཐོག་ནས་གནད་དོན་བྱུང་བའི་སྐབས་སུ་ལ་གཞུང་གི་གནས་ཚུལ་དེ་དགོས་ཡོད་ལབ་དུས་ཀམ་པ་ནི་དེ་ཚོ་སྤྲད་ཀྱི་མི་འདུག་བ། དེ་ཡང་སོ་སོ་གི་པ་རའི་ཝེ་སི་པ་འདི་སོ་སོ་གནས་སྟངས་ཀྱི་ཐོག་ནས་ཡོང་གི་མི་འདུག་བ། བྱས་ཙང་ད་ད་ལྟའི་ཆ་ནས་གཙོ་བོ་འདི་ག་རེ་རེད་ཞེ་ན། ད་ཇི་ལྟར་བདེ་སྲུང་བཀའ་བློན་ངོས་ནས་ལམ་ཙམ་ཅིག་གསུངས་སོང་། དེ་འདྲའི་གནས་ཚུལ་བྱུང་བའི་སྐབས་སུ་ལ་ང་ཚོ་དེ་ལ་ལམ་སང་དུས་ཚོད་ཐུང་ཐུང་ནང་ལོགས་ལ་བྱུང་བ་ཡིན་ན་ཆུ་ཚོད་24ནང་ལོགས་ལ་གནས་ཚུལ་དེ་བདེན་པ་རེད་དམ་མ་རེད། དེ་ཕར་གསལ་བཤད་བྱེད་ཐུབ་པ་ཡིན་ན། ཁོ་དམིགས་ཡུལ་ངེས་ཅན་ཅིག་བར་ལ་སྐྱོན་ཆ་ཅིག་བཟོ་ཡ་གི་དམིགས་ཡུལ་འགྲུབ་ཀྱི་ཡོད་རེད་དེ། ཡིན་ནའི་དེ་ལ་ང་ཚོ་དུས་ཚོད་ལ་ང་ཚོ་གི་ཏག་ཏག་ཅིག་ཕར་ཞུ་ན་དེ་སྐྱོན་ཆ་དེ་ཉུང་རུ་བཏང་ཡ་གི། དཔེ་མཚོན་གཅིག་ཞུ་ན་ང་ཚོ་སོ་སོ་ཕྱོགས་ཉེ་བའི་ཆ་ལ་གསུམ་བཅུ་དུས་དྲན་དང་འབྲེལ་བའི་ཐོག་ནས་ཡིག་འཁྱམ་ད་བོད་མིའི་སྒྲིག་འཛུགས་ཀྱི་མིང་ཐོག་ནས་ཡིག་འཁྱམ་གཅིག་དང་ཕ་ཚན་ད་ལྟ་དགོན་པ་བློ་གསལ་གླིང་རེད་བ་ལ། དེ་འདྲའི་གི་མིང་ཐོག་ནས་ཡིག་འཁྱམ་ཅིག་བཟོས་འདུག་ཆུ་ཚོད་ཕལ་ཆེར་24ནང་ལོགས་ལ་དགོན་པ་དོ་བདག་དེ་དག་རང་གིས་འདི་ཡིག་འཁྱམ་རེད་ཟེར་ནས་མར་གསལ་བསྒྲགས་བྱས་ཡོང་དུས་རང་བཞིན་གྱི་གནས་ཚུལ་འདི་ཕར་འཇམ་འགྲོ་ཡ་ཅིག་རེད་བ། དེ་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ངོས་ནས་ཨ་ནི་བཅར་འདྲི་ཅིག་ལེན་སོང་བ། དེ་ཕལ་ཆེར་བོད་ཀྱི་བང་ཆེན་གྱི་གསར་འགོད་པ་ཅིག་གིས་ཕར་བཀའ་འདྲི་ཞུས་སོང་། དེ་ཡང་གསར་འགྱུར་བརྒྱུད་ལམ་ཁག་གིས་འགན་ལེན་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་ཕར་གསལ་བཤད་བྱས་གོ་སྐབས་ཅིག་རག་འདུག་དེ་ཆུ་ཚོད་24ནང་ལ་རྫུན་མ་ཡིན་པ་ཚང་མ་ཧ་གོ་ཚར་འདུག་གནས་ཚུལ་དེ་རྦད་དེ་མར་འཇམ་འགྲོ་བ། འཇམ་ཟེར་ན་ཁོ་གི་དམིགས་ཡུལ་ངེས་ཅན་དེ་འགྲུབ་མ་ཐུབ་པ་བྱུང་རེད། ཐོག་མའི་ཆ་ལ་ང་ཚོ་གཅིག་དོགས་པ་རྣམ་རྟོག་བཟོ་བ་གི་དམིགས་ཡུལ་འགྲིག་རེད་དེ། ད་དེ་རིགས་དེ་མང་ཆེ་སྤྱི་ཚོགས་ནང་ལོགས་ག་རེ་བསྐྲུན་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་འདི་རྦད་ཁོ་ན་དེ་འཆར་གཞི་ངན་པ་ཞེ་པོ་ཅིག་རེད་ཤག་བྱས་ཙང་དེ་ལ་ང་ཚོ་གི་གདོང་ལེན་བཅར་བའི་སྐབས་སུ་ལ་ད་ལྟ་དཔལ་ལྡན་བདེ་སྲུང་བཀའ་བློན་ངོས་གསུངས་སོང་། ང་ཚོ་གི་ཛ་དྲག་ཚོགས་ཆུང་ཡོད་རེད། དེ་ལ་དངོས་གནས་ད་ལྟའི་གི་དུས་ལ་བབ་པའི་ང་རང་ཚོའི་གི་ཨ་ནི་ཅིག་གི་གནས་ཚུལ་འདི་རིགས་ལ་ག་འདྲས་བྱས་ནས་དུས་ཚོད་དུས་ཚོད་ལ་གདོང་ལེན་བཅར་གྱིན་པས། དེ་རྦད་དེ་ཁོ་རང་ཆེད་ལས་ཀྱི་ཐོག་ནས་ད་དྲིལ་བསྒྲགས་ལས་ཁུངས་ཀྱི་བརྒྱུད་ནས་ཡིན་ན་རེད། ཨ་ནི་ང་ཚོའི་གི་མགྲིན་ཚབ་པ་ཡིན་ན་རེད། འཛམ་བུ་གླིང་གི་འགྲོ་སྟངས་ཀྱི་ཐོག་ནས་ཕྱི་སྲིད་ཀྱི་ཨ་ནི་ཉི་མ་རེ་རེ་རེ་ལ་ཁོ་རང་ཚོས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་གསར་འགྱུར་བརྒྱུད་ལམ་ཁག་ལ་བྷི་རི་ཕིང་བྱེད་ཡ་ཅིག་ལུགས་སྲོལ་ཅིག་ཡོད་རེད། ཁ་ཤས་བདུན་ཕྲག་རེ་རེ་རེ་ལ་བྱེད་ཀྱི་ཡོད་རེད། དེ་ལ་དཔག་པའི་ང་རང་ཚོ་གི་སྡིངས་ཆ་དེ་བསྐྲུན་བྱས་གྲ་སྒྲིག་དེ་བྱས་བྱས་གནས་ཚུལ་དེ་འདྲ་བྱུང་མ་ཐག་ལ་དེ་འདྲའི་གི་ཁོར་ཡུག་ཅིག་ང་ཚོ་བསྐྲུན་ཐུབ་པ་ཡིན་ན་དེ་ལ་ང་ཚོ་གི་ཨ་ནི་འགོག་ཐབས་བྱེད་ཐུབ་ཡ་གི་ཏན་ཏན་ཕན་ཐོགས་ཡོང་གི་འདུག་དེ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་ད་ངས་མིང་འབོད་ཀྱི་མེད། ད་ག་ནང་བཞིན་ཚོགས་པ་དང་ད་གང་ཟག་ལས་སྣེའི་མིང་འབོད་ཀྱི་མེད། སྐྱབས་མགོན་རིན་པོ་ཆེ་ལ་ད་ཉེ་བའི་ཆར་ལ་གནས་ཚུལ་མང་པོ་ཅིག་དེ་འདྲའི་གི་འགོག་རྐྱེན་བྱེད་ཡ་གི་འབད་བརྩོན་བྱས་པ་རེད། དེ་ནང་བཞིན་ཁོང་གི་ཉེ་འཁོར་གྱི་ཨ་ནི་ཕྱག་ལས་གནང་མཁན་ང་རང་ཡིན་ནའི་གུས་བརྩི་ཞུ་གི་ཡོད། མང་པོ་ཅིག་གུས་བརྩི་ཞུ་གི་ཡོད་རེད། གནད་འགག་ཆེན་པོ་ཞེ་དྲག་རེད། དེ་ལ་ཡང་འདིར་བྱས་ཨ་ནི་དེང་སང་AI་གི་བེད་སྤྱོད་བཏང་བྱས་པར་རྫུན་མ། ཕལ་ཆེར་ང་ཚོ་མཛད་གཙོ་རྣམ་པ་མང་པོ་ཅིག་ལ་ཨི་མེལ་སླེབས་ཡོད་རྒྱུ་རེད་བསམ་གྱི་འདུག་དེ་འདྲའི་དུས་ཚོད་གཅིག་ནང་ལོགས་ལ་ང་ཚོའི་ངོས་ནས་སོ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 ་ཨ་ནི་ར་འཕྲོད་པའི་ཐོག་ནས་འདི་རིགས་འདི་ཨ་ནི་སྐབས་རེ་གནད་དོན་འདིའི་རིགས་ལ་ལམ་སང་ཁོ་རང་ཕར་གསལ་བཤད་བྱས་ཏེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། ལག་པ་འཆང་ན་ཡང་ཁོ་སྟབས་བདེ་བོ་མེད་སྐྱོ་འདྲ་བོ་ཅིག་ཡིན་ན་ཡང་གལ་ཆེ་ཡ་དེ་ད་ལྟའི་གི་ཐབས་ཇུས་ངན་པ་དེ་སྐྱབས་མགོན་རིན་པོ་ཆེ་ལ་སྐྱོན་ཆ་བཟོ་ཡ་གི་དམིགས་ཡུལ་འགྲིག་པ་དང་། དེ་མ་བྱུང་དུས་ཨ་ནི་དེའི་ཉེ་འཁོར་གྱི་ང་རང་ཚོ་གི་ད་ལས་སྣེ་དེ་ཚོ་གི་མིང་མར་འཛེག་ཡ་དེ་འདྲས་ཀྱི་དམིགས་ཡུལ་ངན་པ་བཅངས་ཡོང་དུས་ང་རང་ཚོ་སྒྲིག་འཛུགས་རེད། སྒེར་རེད། ཚོགས་པ་རེད། ཚང་མས་ཀྱི་སྤྱང་གྲུང་གི་ཐོག་ནས་དེ་ཐོག་ལ་ཨ་ནི་གདོང་ལེན་བྱ་དགོས་པ་གལ་ཆེ་ཤོས་དེ་ང་རང་ཚོ་གི་དེ་གནས་ཚུལ་འདི་གི་བྱུང་མ་ཐག་ཏུ་དེ་ལ་ཕར་གདོང་ལེན་བྱ་ཡ་དེ་ཤུགས་ཆེ་ཅིག་ང་ཚོས་འབད་བརྩོན་བྱས། དེ་ནང་བཞིན་རྩད་མ་ཆོད་ཟེར་ངས་ཞུ་གི་མེད། ཡིན་ན་དེ་ལ་ནུས་པ་ཚང་མ་བཏང་བ་ཡིན་ན་ང་ཚོ་ནུས་པ་ཡི་ག་ཚོད་ཆོད་དགོས་རེད། དེ་ལས་ལྷག་ང་ཚོ་གི་དེ་དེ་འདྲས་ཀྱི་ཐབས་ཤེས་ཐབས་ལམ་ཅིག་ང་ཚོ་གི་ད་ལྟའི་ཆ་ལ་སྟོང་ཆ་ཅིག་འདུག་ལ་དེ་བྱེད་དགོས་དེ་ཧ་ལས་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཐུགས་རྗེ་གནང་། ཚོགས་གཙོ་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ ད་ལྟའི་རིམ་པ་འདིའི་ནང་ལ་བཀའ་མོལ་གནང་མཁན་གྱི་ནང་ནས་བཀུར་འོས་སྤྱི་འཐུས་ཐོག་མ་བཀའ་མོལ་གནང་མཁན་གྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ང་རང་ཚོ་ད་དཔེ་བོད་སྤྱི་གི་དོན་དག་ལ་ཡིན་པ་ཡིན་ནའི་ད་ཅིག་སྒེར་གྱི་ཉམས་མྱོང་ཅིག་གི་ཐོག་ནས་གི་ངོ་ཤེས་པ་ཅིག་ལུང་པ་རྒྱལ་ས་70་80་ཕྱིན་བྱས་ནས་བལྟས་ཡོང་དུས་ལ་བོད་ཟེར་མཁན་དེ་མ་ཤེས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་མཚན་དེ་ཡོད་བསྡད་པ། ད་འདི་དང་འབྲེལ་བའི་ཐོག་ནས་ཨ་ནི་དགོངས་ཚུལ་ཤུགས་ཆེན་པོ་གསུངས་གནང་རྒྱུ་དེ་ལ་རྗེས་སུ་ཡི་རང་ཞུ་ཡ་ཅིག་དང་ང་རང་ཚོ་ཡིན་ནའི་རེད། ཚང་མའི་གི་མཐོང་སྟངས་ངོས་འཛིན་ཡོད་སྟངས་ད་ག་རང་ཆགས་བསྡད་ཡོད་རེད་བྱས་ནས་ཞུ་ཡ་ཡིན། དེ་ནས་དེ་དང་འབྲེལ་བའི་ཐོག་ནས། སྤྱིར་བཏང་བཀའ་མོལ་དེ་ལ་བལྟ་ཡོང་དུས་ལ་ད་ཅིག་བདེ་སྲུང་གཅིག་པོ་རེད་མི་འདུག་དངོས་གནས་བྱས་ན་ད་བཀའ་དྲུང་ཡིག་ཚང་གི་ཅིག་འདི་སྐབས་ལ་སྲིད་སྐྱོང་ལ་ཞུ་ནས་འགྲིག་འདུག་ག་བསམ་བསམ་འདྲ་བོ་ཅིག་བྱུང་ད། ཡིན་ན་ཡང་ད་དེ་སྐུ་ཕྱྭ་དང་ཡང་འབྲེལ་བ་ཅིག་ཆགས་ཀྱི་ཡོད་དང་ལ་ཁོ་ད་ག་ཡིན་ས་རེད། འདི་ཚོ་རྗེས་སུ་ཡི་རང་ཞུ་ཡ་ཡིན། བཀའ་གནང་རྒྱུ་འདི་ཚོ། དེ་ནས་ལམ་ཁ་དེ་རྡ་རམ་ས་ལ་ལམ་ཁ་དང་འབྲེལ་བའི་ཐོག་ནས་བཀའ་གནང་སོང་། ཚོར་བ་ཆེན་པོ་ཐོག་ནས་བཀའ་གནང་སོང་། ཁ་སང་གྲོས་ཚོགས་ནང་ལ་བདེ་སྲུང་ལས་ཁུངས་ཀྱི་དངུལ་རྩིས་དང་འབྲེལ་བའི་ཐོག་ནས་བགྲོ་གླེང་ཕེབས་པའི་སྐབས་ལ། ཨ་ནི་བཀུར་འོས་སྤྱི་འཐུས་ནང་ནས་ཨ་ནི་བཀའ་མོལ་གནང་མཁན་ཐོག་མ་དེ་གི་ཐོག་ནས་གི་དེའི་ཐོག་ལ་ཚོར་བ་ཆེན་པོ་ཐོག་ནས་བཀའ་གནང་སོང་། འདི་ཚོ་གནས་སྟངས་འདི་གང་ཡིན་པ་འདི་ང་རང་ཚང་མས་གཟིགས་བསྡད་ཀྱི་ཡོད་ད་ལ། འདི་མ་རེད་མདོག་མདོག་བྱས་ནས་ངས་ཞུ་ས་ཅིག་ལ་སླེབས་ཀྱི་མི་འདུག་ཡིན་ན་ཡང་དེའི་སྐབས་ལ་ཞུ་རྒྱུ་བྱུང་ལ། ད་ལྟ་འབྲེལ་ཡོད་ད་ས་གནས་འགོ་འཛིན་རེད། ནང་སྲིད་ལས་ཁུངས་རེད། དེ་ཚོའི་ཐོག་ནས་གཞུང་ལ་ཞུ་མ་ཐུབ་པ་དང་མ་ཞུ་བ་དང་དེ་འདྲའི་གི་གནས་སྟངས་ཅིག་རྩ་རང་ཆགས་མི་འདུག་དེ་ནང་བཞིན་བདེ་སྲུང་ལས་ཁུངས་འདྲ་བོ་ཅིག་ནས་སྐྱབས་མགོན་རིན་པོ་ཆེ་ཨ་ནི་བཞུགས་ཡ་བཞུགས་ད་ཡོད་ས་དེ་རྡ་རམ་ས་ལ་ཡིན་ནའང་ལ་རང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་དང་ཡང་འབྲེལ་བ་ཡོད་པ་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱ་གར་གྱི་འབྲེལ་ཡོད་རེད། ཌི་སི་ལས་ཁུངས་ལ་ཡིན་ནའི་ཐེངས་མ་གཉིས་གསུམ་དེ་སྔོན་ལ་བཅར་བ་ཡིན། བཅར་བྱས་ནས་ད་ད་ལྟ་དེ་འདྲ་ཅིག་ལྷག་འདུག་དེ་ཚང་མས་ཀྱི་ཅིག་གནང་གནང་བསྡད་ཀྱི་འདུག་ཁ་སང་ཞུས་པ་ཡིན། གྲོས་ཚོགས་ནང་ལ་བཀའ་གནང་ཡ་དེ་དངོས་འབྲེལ་གྱི་གནས་སྟངས་ཅིག་དང་འབྲེལ་བའི་ཐོག་ནས་གསུང་གི་ཡོད་སྟངས་ལ་འདི་ཚོ་ཐོག་ལ་དེ་ཚང་མས་ཀྱི་ཐོག་ནས་ད་ལྟ་གནང་གི་ཡོད་རེད། ད་ཡིན་ནའི་ད་ད་དུང་གྲོས་ཚོགས་ནང་ལ་གི་དེ་འདྲ་གི་ཐོག་ནས་དགོངས་ཚུལ་དང་གཟིགས་ཚུལ་དེ་འདྲ་བྱུང་སོང་ལབ་ཡ་དེ་ཚོ་ང་ཚོ་མཇུག་སྒྲིལ་བྱེད་ཀྱི་ཡིན། འདི་ཞུས་པ་དང་མཉམ་དུ་ལ། གལ་ཏེ་ཧོབ་ཏུ་ག་ལ་ད་ཞུ་མ་རུང་ན་ཛ་དྲག་གི་གནས་སྟངས་ཅིག་བྱུང་བ་ཡིན་ན། ཨ་ནི་ལམ་ཁ་འདིའི་གི་ཐོག་ལ་ཐུགས་ཁྲལ་གནང་དགོས་ཡ་མི་འདུག་གཞན་དག་གི་ཐོག་ནས་གི་འགྲོ་སྟངས་བྱེད་སྟངས་འདི་ཚོ་དེ་སྐབས་དེ་ལ་གནང་ཕྱོགས་ག་འདྲས་དགོས་ཀྱི་ཡོད་མེད་དེ་འདྲས་ཡ་སྡེ་ཚན་སོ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 ་ཐོག་ནས་གི་གྲ་སྒྲིག་ཡོད་བཞག་པ་ཅིག་ཆགས་བསྡད་ཀྱི་ཡོད། ད་ལྟའི་གི་གནས་སྟངས་འདི་གི་འོག་ལ་གལ་ཏེ་ཅིག་བྱུང་བ་ཡིན་ན་བྱེད་སྟངས་ག་འདྲས་ཅིག་ཡོང་གི་རེད་ཟེར་ནས་འདི་ཚོ་ཐོག་ལ་ཡང་བསམ་ཞིབ་དང་ཐུགས་སྣང་འདི་རྒྱ་གར་གཞུང་གི་ཐོག་ནས་ཆེན་པོ་གནང་བསྡད་ཀྱི་འདུག་ཟེར་ནས། ཡང་དེ་ཚོ་ཐོག་ལ་དོ་སྣང་མ་གནང་བྱས་ནས་ལྷག་བཞག་རྒྱུ་ཅིག་ཆགས་མི་འདུག་ཟེར་ནས་ཞུ་འདོད་བྱུང་། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཐོག་ནས། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དེ་ཞུ་གནང་ན། ད་ལྟ་ང་ཚོ་གྲོས་ཚོགས་ཀྱི་ཟུར་ཉན་ར་བའི་ནང་ལོགས་ལ། ཨོ་སི་ཀྲི་ལི་ཡ་བོད་དོན་ལྷན་ཚོགས། Australia Tibet Council གི་ཁོང་རྣམ་པ་ཚོགས་མི་དང་འབྲེལ་ཡོད་ཁག་ཅིག་སླེབས་བསྡད་ཡོད། དེ་ནང་ལོགས་ལ་ཕེབས་མཁན་དེ་ད་ལྟ་Australia Tibet Council གི་ཟུང་འབྲེལ་ཚོགས་གཙོ་ལྕམ་སྐུ་ཇེ་ནི་རའིས་ཕེབས་བསྡད་ཡོད། ཨ་ནི་ད་ག་ནང་བཞིན་གྱི་འགན་འཛིན་ཌོག་ཊར་ཛོ་ཡི་བེད་ཕོར་ཌི་མོ་རང་བྱས། ཨ་ནི་ད་ག་ནང་བཞིན་ཤག་རོགས་ལ་ལྕམ་སྐུ་ཨེ་མ་ཌེ་བིད་སན་བྱས། ཨ་ནི་ད་ག་ནང་བཞིན་གྱི་ལྕམ་སྐུ་ས་ར་རེད་ཤའོ་བྱས། ཨ་ནི་ད་ག་ནང་བཞིན་གྱི་ལྕམ་སྐུ་བྷི་ཊ་ནི་ཧེན་སན་བྱས། ཨ་ནི་ད་ག་ནང་བཞིན་གྱི་ལྕམ་སྐུ་སེའོ་བིན་ཨི་ཤ་ཝུཌ་བྱས། ཨ་ནི་སྐུ་ཞབས་མའི་ཀལ་ཨོ་སི་བོན་བྱས། ཨ་ནི་ཁོང་རྣམ་པ་མི་བདུན་ཅིག་ཕེབས་བསྡད་ཡོད། ཨ་ནི་ད་ག་ནང་བཞིན་གྱི་ ད་ལྟ་སྐྱབས་མགོན་ཇེ་ནེ་ར་ལའིཛ་ལྟ་བུ་མཚོན་པ་ཡིན་ན། གྲོས་ཚོགས་ཨོ་སི་ཀྲི་ལི་ཡ་གྲོས་ཚོགས་གོང་མའི་གི་འཐུས་མི་ད་ལྟ་ཟུར་པ་རེད། ཁོ་རང་འཐུས་མི་ཡིན་པའི་སྐབས་སུ་ང་ཚོ་ཕ་གིའི་ཝ་ཤིང་ཊོན་ཌི་སི་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་གྱི་སྐབས་སུ་དེ་དུས་མཉམ་ཞུགས་གནང་ཡོད་རེད། ཨ་ནི་མཉམ་ཞུགས་གནང་བ་ཙམ་མ་ཟད་པའི་ང་ཚོ་གི་ཚོགས་ཆེན་གྱི་བསྒྲགས་གཏམ་དང་ཟིན་བྲིས་ཚོགས་ཆུང་ནང་ལོགས་ལ་མཉམ་ཞུགས་གནང་ཡ། ཨ་ནི་ད་ག་ནང་བཞིན་གྱི་ཕར་ཨོ་སི་ཀྲི་ལི་ཡ་ཕེབས་དུས་ཨོ་སི་ཀྲི་ལི་ཡ་གྲོས་ཚོགས་ནང་ལོགས་ལ་བོད་དོན་གླེང་སློང་གནང་ཡ་དེ་འདྲའི་ཤུགས་ཆེན་པོ་གནང་མཁན་ཅིག་རེད། ཨ་ནི་ད་ལྟ་ཊི་བེཊ་ཀའུན་སིལ་གྱི་ནང་ལོགས་ལ་འགན་འཁུར་ཞུ་རྒྱུ་དེ་ཡག་པོ་ཞེ་དྲག་བྱུང་ཤག་ཨ་ནི་ད་ག་ནང་བཞིན་གྱི་ཌོག་ཊར་ཛོ་ཡི་ད་ཁོ་རང་ད་ལྟ་ཊི་བེཊ་ཀའུན་སིལ་གྱི་འགན་འཁུར་བསྡད་ཡོད་རེད། དེའི་ཐོག་ནས་ད་ང་ཚོ་ཕ་གིའི་གྲོས་ཚོགས་ལ་བོད་དོན་ཞུ་སྐུལ་བྱེད་ཡ་དང་དེ་འདྲའི་གནད་དོན་མང་པོ་ཅིག་ཐོག་ལ་ཕྱག་ལས་གནང་བསྡད་རེད། ཨ་ནི་ཁོང་རྣམ་པ་ཕྱག་རོགས་ཚང་མ་ད་ཆབ་སྲིད་ཀྱི་རྒྱབ་ལྗོངས་ཡོད་པ་དང་། ཨ་ནི་དེ་ག་ནང་བཞིན་ཁོར་ཡུག་རེད། དཔལ་འབྱོར་རེད། རིག་གཞུང་རེད། ཚང་མ་ད་གནད་ཡོད་འདྲ་བོ་རྐྱང་རྐྱང་ཆགས་བསྡད་ཤག་དེ་འདྲ་ནི་ང་ཚོ་དེ་རིང་གྲོས་ཚོགས་ལ་ཕེབས་པ་དེ་ཡག་པོ་བྱུང་སོང་། ཚང་མས་དགའ་བསུ་ཞུ་རོགས་གནང་ཟེར་ཞུ་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་འཕྲོས་བཀའ་ལན་གསུང་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ཅིག་ཞལ་ཁ་ཕྱག་ལས་གནང་མཁན་གྱི་སྐུ་འཁོར་དང་འབྲེལ་བའི་ཐོག་ནས་ཅིག་དགོངས་ཚུལ་གསུངས་སོང་། ཨ་ནི་དེ་མ་གིའི་གདན་ས་ནས་དགོངས་ཚུལ་དེ་འདྲའི་ཡོད་པ་དེ་འདྲ་ཆགས་ཀྱི་ཡོད་ན། ཨ་ནི་ཡང་ཡར་ཕུལ་སྟངས་ཀྱི་བྱུང་རིམ་ཅིག་ཏན་ཏན་ཡོད་ཀྱི་རེད་བསམ་དྲན་གྱི་འདུག་མ་གཏོགས་དེའི་སྒང་ལ་བདེ་སྲུང་ལས་ཁུངས་རང་ལ་དམིགས་བསལ་གྱི་ཁྲིམས་མཐུན་གྱི་ནུས་པ་གང་ཡང་ཡོད་མ་རེད། ཡིན་ན་ཡང་གསུང་སྐྱོར་དེ་གའི་དེ་གསན་གྱི་ཡོད་ཀྱི་རེད་ལ། དེ་ཚོ་ཡང་ཅིག་མཁྱེན་པ་ཡོང་ཡ་དེ་རང་བཞིན་ཆགས་ཀྱི་མེད་འགྲོ་བསམ་དྲན་གྱི་འདུག་བྱས་ནས་དཔལ་ལྡན་ཚོགས་གཙོ་མཆོག་དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ཨ་ནི་ཡང་ད་ལྟ་འདི་རེད། ལས་དོན་བྱེད་ཕྱོགས་གཅིག་དང་འབྲེལ་བའི་ཐོག་ནས་བཀའ་མངགས་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷག་པར་དུ་ཆེད་དུ་མངགས་ནས་འཆར་གཞི་ལྡན་པ་བྱས་ནས་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡ་གི་ཨ་ནི་ལས་ཀ་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་བ། འདི་ཚོའི་ཐོག་ལ་གདོང་ལེན་བྱེད་ཕྱོགས་ཀྱི་ཐོག་ནས་ཨ་ནི་དགོངས་ཚུལ་སྤེལ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་ད་ལྟ་འདི་ནས་མར་ཁོང་རྣམ་པ་གསུང་སྐྱོར་དེ་ཚོ་བལྟས་པ་ཡིན་ན། ང་ཚོས་ཀྱི་ལས་ཀ་བྱེད་སྟངས་འདི་འགྲིག་ཤག་བསམ་བསམ་འདྲ་བོ་ཅིག་གི་ཡང་ངེས་པ་ཅིག་ཉན་མཁན་བཟོ་འདྲ་བྱུང་། གང་ཡིན་ཟེར་ན་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་མིང་འབོད་མ་སོང་དང་ཡིག་ཆ་གཅིག་དང་འབྲེལ་བའི་ཐོག་ནས་ཨ་རི་ལ་ཐོན་བཞག་རྒྱུ་གི་ཨ་ནི་དུས་ཚོད་དེ་གསུངས་གནང་སོང་། དེ་ཡིན་དུས་ལ་དེ་དང་འབྲེལ་བའི་ཐོག་ནས་ལམ་སང་བྱས་ལ་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་མཚན་འདི་ཕ་གི་ནང་ལ་ཡོད་རེད་ད། ཕ་གི་ནང་ལ་ཡོད་མཁན་ནང་ལ་སྐྱབས་མགོན་རིན་པོ་ཆེ་ཡོད་རེད་ད། ཨ་ནི་ཡང་ང་རང་ཚོ་དེ་འདྲའི་ནང་ནས་གི་རྒྱ་གར་སྐད་མ་སོང་ན་མ་ས་ལ་ཐལ་བ་བརྒྱབ་ནས། ཨོ་ད་རྒྱལ་བ་རིན་པོ་ཆེ་ཕ་གི་ཕེབས་མཁན་གྲས་ནང་ལ་རེད་འདུག་ད་ལབ་ནས་གཞི་རྩ་རྩ་བ་ཉིད་ནས་མེད་མཁན་དེ་འདྲ་བཤད་སོང་། དེ་ཚོ་ཐོག་ལ་ང་ཚོའི་གི་དུས་ཐོག་ལ་གདོང་ལེན་ཡག་པོ་ཅིག་བྱུང་སོང་བསམ་བསམ་འདྲ་ཅིག་ཡོད། ད་ལྟ་དེ་ནས་མར་རྣམ་པ་ཚོ་གི་བསམ་ཚུལ་དང་བྱེད་ཕྱོགས་དེ་ནས་མང་པོ་གསུང་གི་འདུག་ད་ང་ཚོ་བྱས་དེ་ག་འདྲ་བོ་ཅི་ལྟར་རེད་ཤག་དེ་ཡིན་ཙང་ད་ངས་འདི་ཁ་ཐུག་ཁ་ཐུག་ཞུ་གི་ཡོད་རེད་བ། ཡང་བློ་བདེ་བོ་ཡོང་ཡ་དེ་དང་ཁྱེད་རྣམ་པ་ཡང་ང་ཚོ་དེ་ཅིག་བྱས་དྲགས་ནས་དཔེ་ཡིན་ལ་ནི་ཞུ་མེད་ད། དེ་བྱས་ནས་ད་འདི་ནང་ལ་དངོས་འབྲེལ་རེད། དང་པོ་དེ། རྒྱ་གར་ནང་ལ་ཡིན་ན་དོན་ས་གི་ཚགས་པར་ཆེ་ཡ་འདྲ་བོ་ཅིག་ཆགས་སྟངས་ལ་དེའི་སྒང་ལ་རང་ལམ་ཁ་ཟིན་ནས་དེ་གནས་ཚུལ་འདི་སྤེལ་ཡོང་སྟངས་ལ། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་དངོས་གནས་དྲང་གནས་ཀྱི་ང་ཚོ་འབྲེལ་ཡོད་ལས་བྱེད། བདེ་སྲུང་ལས་ཁུངས་ལས་བྱེད་རེད། TCRC རེད། དགོང་དག་མཚན་གང་མ་ཉལ་ནས་དེ་ཚོ་དང་པོ་དེ་ལ། ས་ཡ་4་རེད་གཅིག་རེད་40་རེད་འདི་འདྲའི་གི་ཡིག་ཆ་ནང་ནས་ཨ་ནི་དངོས་གནས་དྲང་གནས་157 800་དེ་རེད་པས། ཨ་ནི་མིང་ག་ཚད་མཚན་དུ་སླེབས་ཡོད་རེད། ཨ་ནི་ག་འདི་འདི་མ་དོན་ཐང་འདི་མ་ཁྱབ་སྤེལ་བྱེད་ས་གི་ཕུགས་དེ་ག་བ་འདུག་ལབ་ནས་རྩོད་གཞི་བྱས་ཏེ་ཁེ་ལས་ཀྱི་ཐོག་ནས་རྩོད་གཞི་བྱེད་དགོས་རེད། བྱས་ཡོང་ན་ལ་རྒྱ་གར་རེད་མི་འདུག་ཨ་རི་རེད་མི་འདུག་ལུང་པ་གཞན་དག་དེ་འདྲ་སླེབས་འགྲོ་གི་འདུག་འདི་སྔོན་ལ་ཡང་དེ་འདྲ་བྱུང་ཡོད་རེད། རྒྱལ་ཁབ་གཞན་དག་དེ་འདྲ་ཁྱད་མཚར་དེ་འདྲའི་མིང་ལ་སླེབས་ཡོང་གི་འདུག་དེ་ཚོ་ཆ་ཚང་བལྟས་བྱས་ནས་ཨ་ནི་ད་ང་ཚོ་མར་དོན་ཐང་འདི་ག་འདྲས་ཐོན་ག་ཟེར་ནས་གྲོས་བྱས་ནས་ད་འདི་མར་སྟོན་སྟངས་འདི་རྒྱ་གར་ཡིན་མིན་ཚགས་པར་ད་ག་རང་ལ་at least གཅིག་གིས་བཏོན་བཞག་རྒྱུ་དེ་འདི་ལ་རང་ཨེ་ཌི་ཊར་གི་མིང་ལ་ཡི་གེ་བཏང་། ཕོན་སྒང་ནས་བཀའ་མོལ་ཞུ། ཁྱེད་རང་ཚོ་བེད་སྤྱོད་ལོག་པ་ཡོང་གི་འདུག་ད་ཁྱེད་རང་ཚོ་གཟིགས་ཞིབ་བྱས་བྱུང་སོང་བས། འདི་དང་འབྲེལ་བའི་ཐོག་ནས་དང་པོ་དེ་ལ་འུར་རྒྱག་ནས་རྒྱལ་བ་རིན་པོ་ཆེ་མཚན་འདི་150ང་གྲངས་ཅིག་ཡོད་ཟེར་ན་རི་པི་ཊེ་ཤན་མང་ཆེ། མེལ་གཅིག་ཨ་ནི་སྐད་ཆ་བཤད་བཤད་རྒྱུ་དེ་འདྲ་ཆགས་ཀྱི་འདུག་ད། གཉིས་པ་དེ་ལ་འདིའི་ནང་ལ་བཀའ་མོལ་ཡོང་གི་འདུག་མང་ཆེ་ཁོ་རང་ཚོ་གི་རྒྱལ་བ་རིན་པོ་ཆེ་ཅིག་གདན་འདྲེན་ཞུ་ཡག་གི་ཐབས་ཤེས་ཅིག་ཡོང་གི་འདུག་པས་ཞེས་ནི་རེད་མ་གཏོགས། དགའ་ལྡན་ཕོ་བྲང་ནས་གསལ་པོ་ཞུ་བྱས་ནི། དགའ་ལྡན་ཕོ་བྲང་དང་དགའ་ལྡན་ཕོ་བྲང་གི་སྐུ་ཚབ་སུ་གཅིག་མཉམ་དུ་ལ་ཕར་ཚུར་འབྲེལ་བ་བྱུང་མེད་ཟེར་ཡ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་ད་ལབ་ནི། ཨ་ནི་དེའི་གི་མཉམ་དུ་ལ་ཡིག་ཆ་40ཞེ་གྲངས་འདྲ་བོ་ཅིག་ཕར་བསྒྲིགས་བྱས་ནི། ཨ་ནི་རྒྱབ་རྟེན་གྱི་ཡིག་ཆ་ཆ་ཚང་བཟོས་བྱས་ནི་ང་ཚོ་དེ་ནས་ཕར་ཕུལ་བཏང་། དེ་ནས་ང་ཚོ་འདི་སྐབས་དེ་ལ་ག་རེ་ཡིན་ཟེར་ན་དེ་ཚོ་རིགས་ཡོང་པའི་སྐབས་དེ་ལ་གནས་ཚུལ་འདི་ལྷག་དགོས་ཀྱི་ཡོད་རེད་པས། གནས་ཚུལ་འདི་མར་ལེན་ཐུབ་དགོས་ཀྱི་ཡོད་རེད་ཟེར་ན་གནས་ཚུལ་འདི་ལེན་ཐུབ་དགོས་ཡ་དེ་ང་ཚོ་གལ་ཆེ་ཡ་ཅིག་དང་། ཨ་ནི་བེད་སྤྱོད་ཞེ་དྲག་འགྲོ་མ་དགོས་ཡ་དེ་བརྩི་གི་ཡོད་མ་གཏོགས་ཁོ་མཉམ་དུ་འཛིང་ནས་བསྡད་བསྡད་ཡ་དེ་ང་ཚོ་མེད། དེ་ཡིན་ཙང་ཚགས་པར་རྒྱབ་མཁན་འདི་ཚོ་ལ་ཡིན་ནའི་རེད། ཁྱེད་རང་ཚོ་གི་བྱེད་སྐྱོར་དེ་ནོར་འདུག་ད། ནོར་བཅོས་གནང་དགོས་འདུག་ད། བེད་སྤྱོད་འགྲོ་གི་འདུག་ད་ལབ་ནས་ཞུ་བ་ཙམ་མ་གཏོགས་ཁ་མཆུ་རྒྱག་གི་ཡིན་མདོག་མདོག་གས་ཞུ་མེད། བྱས་ནས་ད་གནང་ཕྱོགས་དེ་དེ་འདྲ་རེད། དེ་ནང་བཞིན་ང་ཚོ་གི་སི་པོག་སི་པར་སན་རེད། དེ་ཚོ་ལ་ཡིན་ནའི་རེད། བྷི་རི་ཕིང་ཕུལ་ནས། གང་ཡིན་ཟེར་ན་སུས་སྐད་ཆ་དྲིས་པ་ཡིན་ནའི་ལན་རྒྱག་གི་མི་འདུག་ལབ་ཡ་དེ་སླེབས་པ་ཡིན་ན་ཨ་ནི་འགྲིག་གི་མི་འདུག་ད། ང་ཚོ་ལ་བཤད་ཡ་ཡོད་རེད། དེ་ཡིན་ཙང་ང་ཚོ་བཤད་ཐུབ་དགོས་ཀྱི་འདུག་ལབ་ནས་ཨ་ནི་དུས་ཐོག་ལ་ད་མཚམས་མཚམས་ལ་དགོས་ཡ་ནང་བཞིན་བྱས་ནས་ད་རྒན་བདག་རེ་ཞིག་དོན་ནས་ག་འདྲས་གཅིག་ཡོང་བྱས་བལྟས་པ་ཡིན་ན་གཅིག་བྱས་ན་ཡང་སྐར་མ་2ཕྱི་དྲགས་འདུག་བ། དེ་འདྲས་ཏན་ཏན་ཡོང་གི་རེད། ད་ཡིན་ན་ཡང་ང་རང་ཚོ་ག་ཚོད་ཐུབ་ཐུབ་ཀྱི་ཐོག་ནས་ཨ་ནི་གདོང་ལེན་བྱེད་ཡ་དེ་གས་དེ་འདི་ནང་ལ་ད་ལྟ་གི་རྣམ་པ་ཚོ་གཟིགས་དང་། གཅིག་ལྷག་སོང་བསམ་བསམ་མེད། དེ་ཡིན་ཙང་བྱས་ཡོད་པ་འདི་བསྟན་ཐུབ་ཡ་ཁག་པོ་རེད། ད་གནས་སྟངས་ག་རེ་བྱུང་འདུག་འདི་གི་སྐྱོན་ག་རེ་བྱུང་སོང་། རྒྱལ་བ་རིན་པོ་ཆེ་ལ་དངོས་གནས་མཚན་སྨད་ཞུ་ཐུབ་པ་བྱུང་སོང་པས། འདི་ཚོ་གཟིགས་དགོས་ཡ་འདི་ཡང་གལ་ཆེན་པོ་མཐོང་གི་འདུག་ཟེར་ནས་མ་གཏོགས་ང་ཚོ་ཡང་གཅིག་བྱས་ཡིན་འདི་ལབ་བསྡད་ན་ཆོ་ཡ་ཡོད་མ་རེད། ཅེས་འདི་རེད། འདི་ལན་རྒྱབ་ཡ་དེ་ཚོ་དུས་ཐོག་ལ་རྒྱབ་དགོས་ཀྱི་འདུག་གསུང་ཡ་དང་གཙང་མ་ཡག་པོ་ལམ་སང་བཟོ་དགོས་ཀྱི་འདུག་གསུང་ཡ་དང་། ཨ་ནི་དེ་ནས་ད་ལྟ་ཀུ་རེ་17རེད། དེའི་རྗེས་ལ་ཀུ་རེ་17གསུང་མཁན་དེ་ཚོ་ཡིན་ནའི་རེད། ད་དྲ་རྒྱ་དང་དེ་ཚོ་སྒང་ལ་དཔེ་མཁས་པོ་རེད། ཡག་པོ་ཞེ་དྲག་གསུངས་སོང་། དེ་ཚོ་ང་ཚོས་ཤེས་ཀྱི་ཡོད། ཞེ་པོ་ཅིག་དཔེར་ན་རེད་བ། ད་ང་ཚོ་དེ་གདོང་ལེན་ཚོགས་ཆུང་ཁོ་རང་བཙུགས་ཡ་ཁོ་རང་ནང་ལ་དེ་རེད། བདེན་པ་མེད་པའི་གི་རེད་བ། False narrative བྱེད་ཡ་དང་། Fake news བྱེད་ཡ་དང་དེ་ཚོ་ཚང་མ་ང་ཚོ་གི་དབྱེ་འབྱེད་བྱས་ནས་གདོང་ལེན་བྱེད་ཕྱོགས་ཡིན་ན་དབྱེ་བ་བཅད་ནས་གཞུང་གི་ཐོག་ནས་གནང་ཕྱོགས་དེ་དེ་འདྲ་ཞིག་རེད། ཡིན་ན་ཡང་ཡར་རྒྱས་ལ་ཚད་མེད་པ་རེད། ད་ལྟ་དེ་ཚོ་ཚང་མ་ནང་ལ་ང་ཚོ་ད་ད་གིན་གོང་དུ་ཞུས་ཡིན། ཏོག་ཙམ་ཕྱི་དྲགས་ཡིན་འདྲ་བོ་བྱས་བསྡད་ཀྱི་ཡོད་རེད་མ་གཏོགས། དཔེར་ན། གནས་ཚུལ་མ་བདེན་པ་འདི་ཕེ་ཀི་ཡོད་རྒྱུ་འདི་གདོང་ལེན་བྱེད་སྟངས་གཅིག་ནེ་རེ་ཊིབ་ཁོ་རང་ལོ་རྒྱུས་ཁོ་རང་གཞི་རྩ་མེད་པའི་གི་ལོ་རྒྱུས་རྫུན་མ་བྱེད་སྟངས་ལ་འདི་ལ་གདོང་ལེན་བྱེད་ཡ་འདི་རྒྱ་ནག་གཞུང་གི་ཐོག་ནས་ང་ཚོ་ལ་དམག་ཆེ་ཤོས་གཅིག་དེ་ས་འདི་རེད། དེ་ཡིན་ཙང་ད་བདེ་འཇགས་དང་དེ་ཚོ་འབྲེལ་བའི་ཐོག་ནས་བདེ་སྲུང་གནང་གི་ཡོད་རེད་དེ། སྤྱི་ཡོངས་ཀྱི་ནེ་རེ་ཊིབ་སྒང་ལ་ཕྱི་དྲིལ་ལས་ཁུངས་ཐོག་ནས་གི་ད་ད་ལན་གྱི་སྔོན་རྩིས་ནང་ལ་ཕལ་ཆེར་ཐོན་ཡོད་ས་མེད་བསམ་ས་ཞིག་དེ་ཡིན་ད། རྒྱ་ནག་གི་ནེ་རེ་ཊིབ་དེ་ཚོ་ཀའུན་ཊར་བྱས་དོན་དག་ལ་ཕལ་ཆེར་ཡུ་རོབ་ཀྱི་དངུལ་སྒོར་མོ་འབུམ་4རེ་5རེ་དེ་འདྲ་ཅིག་གི་ཡང་ལས་གཞི་ལས་ཁུངས་རང་གིས་རྩོམ་བྱས་ནས་ཕལ་ཆེར་ཅིག་སྔོན་རྩིས་ནང་ལ་ཡོད་མེད་ངས་ད་ལྟ་ཏན་ཏན་ཤེས་མ་སོང་། བཀའ་བསྡུར་འདྲ་བོ་དེ་འདྲ་བྱུང་སོང་། འདི་ནང་བཞིན་གྱི་གཞུང་གི་ཐོག་ནས་ད་ལྟ་དུས་རབས་དང་མཐུན་པའི་ཆ་ནས་གོམ་པ་སྤོ་ཡག་གི་དུས་འགྱུར་བ་གཅིག་གི་དུས་གཅིག་ལ་ད་ལྟ་ང་ཚོ་སླེབས་བསྡད་ཡོད་པ་གཅིག་ལ་ངོས་འཛིན་ཞུ་གི་ཡོད་ལ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཏོག་ཙམ་ཞུ་གནང་དང་། ཤར་རྩེ་དང་པོ་དེ་ཕྱེད་ཀ་བར་དུ་གུང་སེང་བར་སེང་ཡིན།